ཨོ་གཟིགས་མོ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། And སྐུ་ཁམས་བཟང་། ཨ་ནི་welcome back to my YouTube channel in another vlog after a long time. ཨ་ནི་རྣམ་པ་ཚང་མ་བདེ་པོ་ཡིན་གྱི་རེད། ང་རང་ཡང་བདེ་པོ་བདེ་རྐྱང་ཡིན། ཨ་ནི་ད་རིང་གི་བརྙན་ཐུང་འདི་ནང་ལོགས་ལ་ཨ་ནི་ངའི་guest་དེ་ངོ་སྤྲོད་བྱེད་དགོས་ར། ཨ་ནི་རྣམ་པ་ཚང་མ་མཁྱེན་གསལ་རེད་ར། བུ་ཡ་རབས་ངོ་ཤེས་ཀྱི་ཡོད་ཀྱི་རེད་ད། Famous YouTuber, one of the most famous YouTuber, Tibetan YouTuber ར། ཨ་ནི་ད་རིང་གི་བརྙན་ཐུང་འདི་ག་རེ་སྒང་ལ་རེད་ལབ་ན་ང་ཚོ་གཉིས་ཨ་ནི་ཅི་འདྲ་མི་འདྲ་བཤད་ཡིན། རེད། འོ་འདི་རེད་ལབ་ཡིན། ཨ་ནི་ང་རང་འགྲོ་ནས་ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་རྒན་ས་ཆེན་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། བཀྲ་ཤིས་བདེ་ལེགས། ང་རང་འགྲོ་ནས་རྒན་ས་ཆེན་གྱི་ཅིག་བད་ཁོ་ར་big fan་ཡིན་ལབ་ཅིག་བརྙན་ཐུང་དང་པོ་ནས་ཟིན་རོགས། ཨ་ནི་དངོས་གནས་ཁོ་ར་སྐད་བཏང་བ་དེ་ལ་དངོས་གནས་ཁོ་ར་ཐུགས་རྗེ་གནང་ལབ་རོགས། ཨ་ནི་རྒན་ང་གཉིས་སྔོན་མ་ནས་འདིར་ད་ཐུག་པའི་རྩིས་རྒྱག་དུས་ར་ཟླ་བ་དྲུག་ཟིན་འདྲ་འགྲོ་རོགས། ལའོ། ད་ཐུག་པའི་ར་ཡ་མར་ད་སྟབས་ལེགས་པ་བྱས་ད་ད་ནང་ང་རྡ་རམ་ས་ལ་ལ་གནས་པའི་ཕྱིར་རོ། ཨ་ནི་ཏག་ཏག་ཁོ་ར་རྒན་ལགས་མཉམ་དུ། རེད། ང་རང་ཡང་དགའ་སྡུག་རྒྱག་ད་ང་second Saturday་ཁེལ་རོ་ཡག་པོ་བྱས་ནས། རེད། ཨ་ནི་ཁ་སང་ག་རེ་ཆུ་ཆུ་ཁ་སང་live་འགྲོ་འདོད་དོ། ཁ་སང་ང་ཚོ་འབྲེལ་བ་བྱུང་བར་ད། རེད་རེད། ག་བ་ཡོད་ལ་ནི་ཡོ། རེད། Live chatting་ནང་ལོགས་ལ། རེད་རེད། ཨ་ནི་ཆུ་ཆུ་བ་ཞིག་Instagram་དང་ཚོ་ཡ་ཁ་སང་ང་ཚོ་འབྲེལ་བ་བྱས་ཨ་ནི། རེད། དེང་སང་ང་རྡ་རམ་ས་ལ་ལ་ཡོད། ཉི་མ་ང་ཐེངས་གཅིག་འབྲེལ་བ་བྱེད་ཙམ་པ་ཡང་ལྡི་ལི་ལ་འདུག་རེད། ང་ཚོ་ཐུག་ཡ་ད་ཉི་མ་ནས་ང་ཚོ་planning་འགྲོ་ད་ཡོད་རེད། ཨོ་རེད། ཡིན་ནའི་ད་སྟབས་དང་དུས་ཚོད་ཡག་པོ་ཞིག་ཁེལ་ས་ཁ་སང་དེ་ལ་second Saturday་ཏག་ཏག་ར་དགའ་སྡུག་རྒྱག་ཨ་ནི་ང་ཚོ་འབྲེལ་བ་བྱུང་། འབྲེལ་བ་བྱུང་ནས་ཨ་ནི་ང་ཚོ་དེ་ད་ལྟ་ཐུག་ཡིན་ར། རེད། ད་ལྟ་ང་ཚོ་ཐུག་ས་ས་ཆ་དེ་ག་རེ་ལབ་ན་ཨ་ནི་དྷ་རམ་ཀོཊ་ལ་ཡོད། ངའི་ཨ་ཅག་ནང་ལ་ཡོད་ང་ཚོ་ད་ལྟ། རེད། ཨོ་ཨ་ཅག་ནང་དངོས་གནས་ཁོ་ར་དཔེ་ཡག་པོ་འདུག་འདི་དུ་ཨིན་ཇི་གི་ཅིག་vibe་སྤྲད་ཆོག་ཨིན་ཇི་གི་ནང་ཆ་ཚང་དེ་ག་ལེ་རེད། ཤིང་གི་བཟོས་རྒྱུ་རེད་ར། ཨོ་wooden་གི་བཟོས་བཞག་རྒྱུ་རེད་ཚང་མ། Wooden་གི་བཟོས་བཞག་རྒྱུ། ཨ་ནི་དེ་ཁང་པ་བརླག་ན་བརླག་ཡོད་ར། བརླག་ཡོད་འདུག་ཁང་པ་བརླག་ཡོད་རེད། ཨ་ནི་དཔེ་ཁ་པར་སྙིང་རྗེ་མོ་ངས་མཇུག་ལ་སྟོན་དགོས་ར། འདི་ནང་ལོགས་ལ་mention་བྱེད་འོ། རེད་ཨོ། མཇུག་ལ་description་ནང་ལོགས་ལ་mention་བྱེད་འོ། location་དང་ཚོ་ག་ཡོད་མེད་ར། དཔེ་ཡག་པོ། ས་ཆ་དཔེ་སྐྱིད་པོ་རེད་འདི་ལ། དཔེ་སྐྱིད་པོ་འདུག་ས་ཆ་དཔེ་སྐྱིད་པོ་ཆེ། ཨོ། ཨ་ནི། ཡ་ཡ། ཨ་ནི་ང་ཚོ་ད་ད་རིང་ཨ་ནི་ཅོ་ཅོ་གིས་ང་ལ་དྲི་བ་ཁ་ཤས་ཞུས་རེད། ང་ཡང་ཅོ་ཅོ་ལ་དྲི་བ་ཁ་ཤས་ཤིག་བཏང་ཡིན་རོ། རེད། ཨ་ནི་བརྙན་ཐུང་འདི་སྤྲོ་ཡོང་བའི་རེ་བ་ཡོད་ལབ་ཡིན། ཨ་ནི་འགོ་ནས་གཞུག་བར་དུ་གང་ཚ་གཟིགས་རོགས་གནང་། རེད། འདི་ནས་འདི་ལབ་དགོས་དྲན་སོང་། ག་རེ་རྒན་ས་ཆེན་གྱི་བརྙན་ཐུང་གཟིགས་མཁན་ཁ་ལོར་ད་གལ་སྲིད་ཁྱོད་རང་ཚོ་རོ། ཐེངས་མ་དང་པོ་ཡིན་ན་རོ། ཨ་ནི་འདི་ཚོགས་ཞུགས་ངེས་པར་དུ་གནང་རོགས་བྱེད་རོ། རྒན་ལགས་ཁོ་རང་འགྲོ་ཡིན་ན་དངོས་གནས་ཁོ་རང་བོད་པ་ལ་ཤ་ཚ་ཡོད་མཁན་ཅོན་ཏ་ར་སློབ་གྲྭ་ནས་རོ། ཨ་ནི་དངོས་གནས་ཁོ་རང་ང་གཉིས་སྐད་ཆ་བཤད་དུས་ཨ་ནི་རྒན་ལགས་ཀྱི་དངོས་གནས་ཁོ་རང་སེམས་ཤུགས་དངོས་གནས་ཧ་ཅང་ཡག་པོ་ཡོད་མཁན་ཞིག་རེད་ཤག་རོ། སློབ་གྲྭ་འདི་སློབ་གྲྭ་འཛིན་གྲྭ་གི་དུས་ཚོད་གཅིག་པོ་མེད་པ་བྱས་འཛིན་གྲྭ་གྲོལ་ཚར་ནས་ཡང་ཁོ་རང་ཚོ་གི་སྙིང་རྗེ་ལྟ་སྐྱོང་བྱེད་སྟངས་དང་འདི་སེམས་ཤུགས་ཅིག་ཡོད་རོ། ཅོན་ཏ་ར། ཌི་སི་ཝི་དགེ་རྒན་དེ་ཚོ་དངོས་གནས་ཧུར་ཐག་གནང་གི་འདུག་ཚང་མ་ལ་ཐུགས་རྗེ་གནང་ལེ། རྒན་གཙོས་པའི་རོ་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ད་ངེད་ཀྱི་དྲི་བ་འགྲོ་ལབ་ན་དྲི་བ་དང་པོ་དེ་ག་རེ་ཡིན་ལབ་ན་རྒན་ལགས་ཁྱོད་རང་ད་ཁ་ལོ་བར་ད། ད་དང་པོ་དེ་ཅིག་དེ་ནས་ལྷོད་ལྷོད་ཅིག་འཁོར་དགོས་ར། དང་པོ་ར་ཡ་ཞེ་དྲག་ཚོར་དགོས་ན་ཆོག་སོང་དོ། རེད་རེད། འོན་ཏེ་གི་ད་རྒན་ལགས་ཁྱོད་རང་ང་ཚོ་YouTube་ལྟ་དགོས་ར། བོད་པ་བ་ཅིག་YouTube་ལྟ་དགོས་རེད། འདི་ནང་ལོགས་ནས་ད་རྒྱ་གར་ད་YouTube་མེད་པ་ཟེར་ར། རྒྱ་གར་YouTube་ལབ་ན་ཡང་ང་ཚོ་བོད་སྐད་སྐད་དུ་ཡང་འབྲེལ་བ་ཞེ་དྲག་ཆགས་ཀྱི་མི་འདུག་ར། འོན་ཏེ་གི་བོད་པ་YouTuber་ནང་ད་རྒན་ལགས་ཁྱོད་རང་གི་ད་དགའ་ཤོས་འགྲོ་མཉེས་ཤོས་གནང་ས་འགྲོ་སུ་ཡིན། Of course. བུ་ཡ་རབས་ར་ལྟ་དུས་མང་ཆེ་ཡ་ཡོད། YouTube video་གཞན་པ་ལྟ་ལྟ་ནས་མ་ལྟ་ནས་ཡ་ང་ཅོ་ཅོ་ཁྱོད་རང་ཅིག་ལྟ་ཐུབ་པ་བྱེད་ཡོད་ག་དུས་ཡིན་ནི། བཀའ་དྲིན་ཆེ། ག་ཅི་ལབ་ན་subscribe་བྱས་ཚར་ར་notification་སླེབས་པ་ད་ལྟ་ཡོད་ར། ཨ་ནི་ཅོ་ཅོ་ཁྱོད་རང་གིས་འདྲ་མི་འདྲ་རུ་བཟོས་ཡོད་ད། video་འདྲ་མི་འདྲ་དེ་འདྲ་བཟོས། ཨ་ནི་ཏིས་ད་འདྲ་མི་འདྲ་ནས་འདུག་content་དེ་དཔེ་སྐྱིད་པོ་འདུག་བྲོ་བ་ཆེན་པོ་འདྲ་བོ་ཞིག་འདུག་ལྟ་ཐུབ་པ་བྱེད་ཡོད་ད་ག་རེ་ཡིན་ནི། བཀའ་དྲིན་ཆེ། བཀའ་དྲིན་ཆེ། རྒན་ལགས་དངོས་གནས་ཁོ་རང་means a lot་ཡོ། ང་ད་expect་ཁོ་བྱེད་མེད་ད། མི་གཞན་པ་ཅིག་ལས་ཀ་རེ་བྲིས་སོ། རེད། ཨ་ནི་མཚམས་མཚམས་ཆོས་བཟང་95་དེ་འདྲས་ཅིག་ཏིས་ཏིས་ལྟ་ཡོད་ད་གོ་ཡོད་ད། ཨ་འདྲས་སྙིང་རྗེ་ཨ་འདྲས་འདི་ཚོ་ཅིག་ཏིས་ད། ཨ་ནི་མཚམས་མཚམས་ད་ཡིན་ནི་མང་ཆེ་ཅོ་ཅོ་ཅིག་ད་ལྟ་ཐུབ་པ་བྱེད་ཡོད་ང་། ཨ་ལོ་ཁོ་ཡག་པོ་བཟོས་ཡོད། Weekend་དེ་འདྲ་ལ་ཡག་པོ་བཟོས་ཡོད་འདུག་སྤྱིར་བཏང་ཨེ་འདྲ་རེད། video་འདི་ལྟ་འོ་ད་བསམ་གྱི་འདུག་ར། ཡིན་ནའི་དུས་ཚོད་སྤྱོད་ཀྱི་མི་འདུག་ར། རེད་རེད་རེད་རེད། YouTube་ག་ཅི་ལབ་ན་ང་ཚོ་ཡང་ཞོགས་ཀས་སློབ་གྲྭ་འགྲོ། ཨ་ནི་དགོང་དག་ཡིན་ནའི་དུས་ཚོད་སང་ཉིན་ག་ཅིག་planning་བྱས་ད་དེ་འདྲ་ལ་འགོར་འགྲོ་ཡོད་འདུག་རེད་རེད་རེད། མཚམས་མཚམས་weekend་དེ་འདྲ་ལ་དུས་ཚོད་སྟོང་པ་ཡིན་འདྲ་སྐབས་སུ་ལྟ་ལྟ་ལྟ་བྱེད་ཡོད། དེ་སེ་ལྟ་ལྟ་བྱེད་ཡོད། ཨ་ནི་དེ་རྒན་ལགས་ཁྱེད་རང་དེ་དྲི་བ་གཉིས་པ་དེ་ག་རེ་འགྲོ་ཡིན་ན། ད་ང་དགའ་ཤོས་ཡིན་ལབ་སོ་ར། བོད་པ་YouTuber་ནང་ར། ཨ་ནི་ངས་ཨ་ཅེ་དེ་content་ག་རེ་གནང་འགྲོ་དེ་རྒན་ལགས་ཁྱོད་རང་གཅིག་particular specific་གཅིག་ལབ་ན། ཅོ་ཅོ་ཁྱོད་རང་ག་རེ་ཡིན་ནའི་ད་video་བཟོས་ཙམ་པ་ཡ། ཁ་རེ་ཁ་ཐུག་བཟོས་བཞག་ཡོད་ད། འོན་ཏེ་དཔེ་གནང་འགྲོ་ཡོད་དོ་ག་ལབ་ན། ཨེ་འདྲ་content་ལ་འདི་འདུག་ག་རེ། ད་རྫུན་མ་འདི་བྱས་མི་འདུག་ར། ལྟ་དུས་ཙམ་པ་ལམ་སང་ཧ་གོ་འགྲོ་འདུག to the point བྱས་ག་རེ་ཡིན་པ་འདི་ད་གཙང་མ་གཙང་རྐྱང་རེད་ཤག་བེད། འོན་ཏེ་དཔེ་ཡག་པོ་མཐོང་གི་འདུག་ང་། Thank you, thank you so much. Thank you. རྒན་ལགས་དངོས་གནས་ཁོ་རང་means a lot, yeah. ཨ་ནི་ང་རང་ཧོ་གང་ཐུབ་ཐུབ་authentic. And this funny དེ་འདྲ་ཡོད་དོ། བི་ཌི་ཡོ་ཚོ་དེ་ཚོ་ཡང་སྐྱིད་པོ་འདུག་ཡང་མཚམས་མཚམས་ལྟ་ཙམ་པ་ར་entertainment བྱེད། ང་ད་མཚམས་མཚམས་ཅོན་ཏ་ར་ལ་དགོང་དག་ཁ་ལག་བཟོས་ཙམ་པ་ཡ། ད་ཐབ་ཚང་ནང་ལ་ཁ་ལག་བཟོས་དུས་ཙམ་པ་ཡ་YouTube ད་འདི་ད་དུས་ཚོད་རེད་མ་རེད་ང་ཚོ་ལ། ཨ་ནི་ཁ་ལག་བཟོས་བཟོས་YouTube ད། And this joke to ལ་ཅི་ཅོ་ཁྱེད་རང་joke ལང་རྒྱུ་དེ་འདྲ་ལ་དཔེ་སྐྱིད་པོ་བྱུང་གི་འདུག་ང་ལྟ་ཡི་རང་ཅག་རང་ཅག་ལྟ་ཡི་འོན་ཏེ། ཨ་ལེ་ལེ། འོན་ཏེ་དཔེ་ཨ་ནི་སྐྱིད་པོ། joke ལང་རྒྱུ་འགྲོ་ལ་རེད་ལ་དུས་ཚོད་རེད་ག་འདྲས་འགྲོ། joke to ད་ཕལ་ཆེར། དྲན་པ་ད་སུའི་མི་འདུག་དེ་སུའི་འདི་funny ཡིན་འདི་ད་འོན་ཏེ་ཡང་བསྐྱར་ཡང་བསྐྱར་ཉན་ངེས་འགྲོ་དོན་དེ་སྐད་ཆ་དེ་ཡང་། རེད་རེད་རེད། ད་འདི་རྗེས་ལ་ལབ་ན་འགྲིག་གི་རེད། རྒན་ལགས་ཁོ་རང་གི་ཡ་ང་རང་འདི་ཡ་repeat བྱེད། ཨ་ནི་ད་ལྟ་དྲན་པ་སུའི་མི་འདུག་ཡང་དཀྱིལ་མ་ལ་དྲན་པ་སུས་ན་ཡང་ངས་ལབ། ལགས་སོ་ལགས་སོ། རྒན་ལགས་བཀའ་དྲིན་ཆེ། འདི་ནས་དེ་དྲི་བ་གཉིས་པ་ཆགས་སོང་ར། ཨ་ནི་དྲི་བ་གཅིག་འདི་འགྲོ་ད་ཁ་ལོ་ར། རྒན་ལགས་ཁྱེད་རང་གིས་ད་ད་ལྟ་དགེ་རྒན་བྱེད་ཀྱི་ཡོད་ར། ང་ཚོ་བོད་ཕྲུག་ལ་སློབ་ཚན་ཁྲིད་ཀྱི་ཡོད་ར། ལགས། སློབ་ཚན་ཨང་རྩིས་ར། ཨང་རྩིས་དགེ་རྒན་ཡིན་དུས། ཨ་ནི་ང་ཚོ་བོད་ཕྲུག་དེ་རྒན་ལགས་ཁྱེད་རང་གིས་ལྟ་སྟངས་འགྲོ་ག་འདྲས་ལྟ་གི་ཡོད། ཨ་ནི་ག་འདྲས་མཐོང་གི་འདུག་སྤྱིར་བཏང་ང་རང་གི་class ལ་སྤུ་གུ་ཚང་མ་ལ་ད་འདྲ་མཉམ་བྱེད་ཡོད་གཅིག་པ། འདི་favoritism འདྲ་བོ་བྱས་མེད་ར། ཁ་ཅིག་ན་ན་སྤུ་གུ་ཁ་ཤས་སློབ་སྦྱོང་ཡག་པོ་འདྲ་བོ་ལ་ད་མི་ཚང་མ་སོ་སོ་བསམ་བློ་འཁྱེར་སྟངས་ལོགས་ཀ་ར། ང་རང་འདྲ་བོ་ཆ་བཞག་ན་ཡང་དཔེ་ཡག་པོ་རེད། ང་རང་class ལ་ཚང་མ་ལ་equally treat བྱེད་ཡོད། སྤུ་གུ་ག་རེ་ཡིན་ནའི་ཁ་ཅིག་ལ་ན། སྤུ་གུ་ད་ཏིས་ཨང་རྩིས་སྤྱིར་བཏང་གི་བོད་པ་སྤྱི་ཚོགས་ནང་ལོགས་ལ་ཨང་རྩིས་དང་ཚན་རིག་ལབ་ཡ་ལ་འདི་འདུག་ག་རེ། རེད། དགའ་ཡི་མ་ཞིག་འདུག་དགའ་ཡི་མི་འདུག་ར། ཨ་ནི་ཏིས་phobia འདྲ་བོ་ཞིག་འདུག་ཞེད་སྣང་འདྲ་བོ་ཞིག་འདུག་རེད་རེད། ཨེ་འདྲ་རེད་ཤག་ར། ཨ་ནི་ང་རང་གི་ངོས་ནས་ད་སྤུ་གུ་ལ་ཐབས་ལམ་འདྲ་མི་འདྲ་འདི་བེད་སྤྱོད་གཏོང་གི་ཡོད། ཁ་ཤས་ལ་ད་ཁ་ཤས་ཡག་ག་འཛིན་གྲྭ་ནང་ལོགས་ལ་ད་percentage་30ད་སྤུ་གུ་ཡག་ག་ཡོད་པ་ར། ཁ་ཤས་medium བྱས་ཁ་ཤས་low། རེད། ད་སྤུ་གུ་སྐྱོ་བོ་དེ་ཚོ་ལ་ང་རང་ཡང་དུས་ཚོད་ད་extra དེ་འདྲ་spend བྱས་ཡོད་མེད་ན་last སྐར་མ་50ཡོད་དུས་ཙམ་པ་ཁོང་ཚོ་ས་ལ་མཉམ་དུ་འགྲོ། ཨ་ནི་ཁོང་ཚོ་མཉམ་དུ་བསྡད། ཨ་ནི་དྲི་བ་སྐད་ཆ་དྲིས། ཁོང་ཚོ་ལ་ད་ཁོ་རང་ཚོ་ལ་doubt སྐད་ཆ་དྲིས། ག་བ་ལ་ག་རེ་གི་འདུག་ལབ་ནས་ར། ཨ་ནི་ཁོ་རང་ཚོ་གི་weakness དེ་ཚོ་ཧ་གོ་ཡོད། ཨ་ནི་ང་རང་གི་teaching strategy དེ་ཏིས་འགྱུར་བ་གཏོང་གི་ཡོད། ཁོ་རང་ཚོ་ལ་དཔག་པའི་ག་འདྲས་ཀྱི་ད་means འགོ་ཚུགས་པའི་ཆེད་དུ། སྤྱིར་བཏང་སྤུ་གུ་དེ་ཚོ་ད་ལྟ་བར་དུ་ང་དངོས་གནས་བྱས་ན་དྲང་པོ་བཤད་ན་ང་དགེ་རྒན་བྱེད་དམིགས་ཡུལ་འདྲ་བོ་མེད་རོ། སྔོན་མ་ངའི་vlog ནང་ལ་ཡིན་རོ། ཡིན་ནའི་ང་ད་TCV ད་ད་ལྟ་བར་དུ་སློབ་སྦྱོང་བྱེད་རྒྱུ་ཚང་མ་TCV བཀའ་དྲིན་ཡིན་ཙང་ང་གི་ལོ་གཅིག་གཅིག་རིང་ག་ལ་ཨ་ནི་service བྱེད་ཆེད་དུ་ལེན་ཡིན་རྒྱུ་དང་། ཨ་ནི་སྤུ་གུ་དེ་ཚོ་གི་ད་ང་ད་science སྔོན་མ་2019ལ་18ལ་science བསླབ་མཁན་རོ། ཨ་ནི་དེ་ནས་མ་2019ལ་ཅོན་ཏ་ར་ལ་ལོ་གཅིག་maths བསླབ་ག་འགྲོ་ཡིན་རོ། ཨ་ནི་ང་འདི་རྒྱུན་རིང་པོ་དགེ་རྒན་བྱེད་དམིགས་ཡུལ་མེད་དང་པོ། ཨ་ལས། ཡིན་ནའི་སྤུ་གུ་གི་response སྔོན་མ་ང་འདྲས་སླེབས་འདུག་ཨོ་ངས་བསླབ་མཁན་ཚོ་སྤུ་གུ་མགོ་ཚོས་ཀྱི་ཡོད་ན་འདྲ་ལབ་ཤག་ཨ་ནི་ག་ལེ་ག་ལེ་ང་སྤུ་གུ་ད་ལབ་འདུག་རྒན་ལགས་ཁྱོད་རང་སླེབས་ནས་ང་maths ཡར་རྒྱས་འགྲོ་སོང་། confidence སླེབས་སོང་། དངོས་གནས་ད་ལྟ་ཡིན་ནའི་རེད། ག་བ་ཐུག་ནས་སྤུ་གུ་ཚོ་ལབ་འདུག་རྒན་ལགས་ཁྱོད་རང་བཀའ་དྲིན་གྱིས་ང་maths ཡག་པོ་ཆགས་སོང་ལབ་དེ་འདྲ་ཡོད། འཛིན་གྲྭ་བདུན་པ་བསླབ། བརྒྱད་པ་དགུ་པ་10པ། རྒན་ལགས་ཁྱོད་རང་གིས་བསླབ་ནས་ང་basic ཨ་ནི་སུ་སུ་ལ་འདི་སླེབས་འདུག་ག་རེ། confidence སླེབས་ཤག་ཨོ། དངོས་གནས་ང་བྱས་ན་ང་དམིགས་ཡུལ་འདི་ག་རེ་ལབ་ན་army officer ཡིན། ཡིན་ན་ཡང་ད་ང་ག་རེ་བསམ་སོང་ལབ་ན་ཡང་ད་དགེ་རྒན་ག་ཅིག་ལས་ཀ་འདི་དངོས་གནས་ཡག་ཤོས་རེད་ཤག་ག་ཅི་ལབ་ན། རེད། དགེ་རྒན་གཅིག་གི་officer ཡིན་ནའི་དགེ་རྒན་གཅིག་གི་བརྒྱུད་ནས་འགྲུལ་རེད། ཌོག་ཊར་གཅིག་ཆགས་ནའི་དགེ་རྒན་གཅིག་གི། རེད། བྱས་ཙང་ང་འདི་service འདི་ཡག་ཤོས་འདྲ་བོ་ཞིག་མཐོང་སོང་། ཨ་ནི་continuity སྒང་ལ་བསྡད་བསྡད་ཡོད་ད་ལྟ་བ་འདི་རེད་ཤག་སྤུ་གུ་ལ་ད་འདི་རེད། འདྲ་མཉམ་འགྲོ་རེད། ད་འཛིན་གྲྭ་ནང་ལོགས་ལ་གཅིག་མཚུངས་འགྲོ་ཡོད། གཅིག་པ་འགྲོ་consider ཅིག་ང་རང་class ལ་སྤྱིར་བཏང་བསླབ་དུས་ཙམ་པ་ཡ་སྤུ་གུ་ཚོ་ལབ་ཡོད། ངས་དང་ཤོས་གོ་ར། Listening skill འདི་གལ་ཆེ་ཤོས་རེད། ང་ཚོ་skill ཆ་ཚང་ནང་ལོགས་ནས་ག་ཅི་ལབ་ན། ང་ཚོ་གི་སྐད་ཆ་འདི་ཡག་པོ་མ་ཉན་ན་མགོ་ཚོས་མ་རེད་བ། instruction ག་འདྲས་བྱེད་ཀྱིན་པ་ནི། རེད། ང་རང་class ལ་སྤུ་གུ་དེ་ཚོ་སྙིང་རྗེ། ད་ད་ལོ་ཡིན་ནའི་རེད། སྔོན་མ་ཡིན་ནའི་སྤུ་གུ་ཚོ་ཁ་ཅིག་དེ་ཨང་རྩིས་ག་ཞིག་question གཅིག་solve བྱེད་འདོད་ན་ཁོང་ཚོ་མཉམ་དུ་མཉམ་དུ་ཤོད་ཡོད་དོ། ངས་སྤུ་གུ་ལབ་ཡོད། དེ་མཉམ་དུ་ནམ་ཡང་ཤོད་ཡ་ཡོད་མ་རེད། ག་ཅི་ལབ་ན་དང་པོ་ང་ཚོ་ཉན་དགོས་རེད། ཉན་ན་concept དེ་འཛུལ་ཚར་ན། maths ལ་concept འཛུལ་ཚར་ན་number are going to be changed, but the rest of the things are same ར། ང་ཚོ་ལ་དཔེར་ན་ཆ་བཞག་ན་maths ནང་ལོགས་ལ་2གི་ས་ཆ་ལ་3སླེབས་རེད། 3གི་ས་ཆ་ལ་5སླེབས་རེད། བྱེད་སྟངས་གཅིག་ཤེས་ན་ངས་སྤུ་གུ་ལབ་ཡོད། ཇོག་ལང་གི་ལང་གི་ལབ་ཡོད། དཔེ་ཡག་པོ། སྤྱིར་བཏང་འཛིན་ནང་ལོགས་ལ་ངས་སྤུ་གུ་ཚོ་དགའ་བོ་བྱེད། ངས་teaching དེ་ལ་ང་ཏིས་funny way ནང་ལབ་རྒྱུ་ཡོད། ག་ཅི་ལབ་ན་boring བྱེད་རེད་སྤུ་གུ་ཚོ། རེད་རེད་རེད། ཏིས་ཆོབ་འགྲོ་ལང་ནི་ཏིས་དབྱིངས་འགྲོ་ལུས་ད་སྤུ་གུ་ལ་ངས་ལབ་ཡོད། Numbers are going to be changed, but rest of the things are same. Concept གཅིག་སྦྱང་རྒྱུ་ཡོད་ན་ང་ཚོ་ག་འདྲས་རེད། ཨ་ནི་ངས་སྤུ་གུ་ལ་ཨོ་འབྲེལ་བ་བཟོས་ཡོད། Real life མཉམ་དུ་འབྲེལ་བ་བྱས། Maths འདི་ག་བ་ལ་བེད་སྤྱོད་རེད། ཁ་ཤས་ལབ་འདུག་རྒན་ལགས་XYZ འདི་ང་ཚོ་མི་ཚེ་ནང་ལོགས་ལ་ག་བ་ལ་བེད་སྤྱོད་ལབ་ཤག་འདུག་ང་ཡི་ཉི་མ་འདྲ་མགོ་བོ་ཟིང་གི་ཡོད་ད་སློབ་གྲྭ་དུས་ཚོད་ལ། Maths དེ་ཚོ་ད་མགོ་བོར་ཚུད་མི་འདུག་གས། ཉི་མ་ང་རང་དུས་ཚོད་བབས་སོང་ཡ། རེད་རེད། Coefficient མ་གཞི་མགོ་ཚུད་མི་འདུག་algebra ནང་ལོགས་མགོ་བོར་ཚུད་མི་འདུག Coefficient ལབ་ན་ག་རེ་རེད། རེད། ནི་ཨེ་འདྲ་བསམ་ཡོད་ཤག་སྔོན་མ་ང་རང་སློབ་གྲྭ་དུས་ཚོད་ཚོ་ཨང་རྩིས་ཡོད་ཁག་པོ་མཐོང་ཟེར་བ་ཡིན་ནའི་ད་སྤྱི་བཏང་ད་ལྟ་ང་ཚོ་སློབ་གྲྭ་འགྲོ་ཙམ་པ་ཡང་ཨེ་འདྲ་བསམ་གྱི་འདུག་སྔོན་མ་ད་ང་ཚོ་ལ་ཡོད་སྡུག་པོ་མྱོང་མྱོང་ཡོད་ནའི་ད་ལྟ་ད་དུས་ཚོད་ཙམ་པ་ཡང་ལས་སླ་པོ་མཐོང་ཡ་ཤག་གཅིག་ད་ང་ཚོ་མི་རྒན་པ་ཆགས་དུས་ཙམ་པ་རིག་པ་ཡི་ཏིས་ད་ཡག་ག་ཡོད་རོ། ཨེ་འདྲ་འགོ་ཚུགས་ཡ་དེ་འདྲ་སྔོན་མ་ཆུང་ཆུང་སྐབས་སུ་མའིན་ཌི་སེཊ་འདི་རེད། པྲེ་ཤར་སྒང་ལ་སྦྱང་གི་ པྲེ་ཤར་སྒང་ལ་སྦྱང་བྱས་ཨ་ནི་ཞེད་སྣང་འགྲོ་ཡོད་རོ། སྔོན་མ་ཞེད་སྣང་སྒང་ལ་སྦྱང་ན་ད་སྤྱི་བཏང་ངའི་སྤུ་གུ་ལ་ཡོད་མེ་ཐི་ལ་ཡ་དེ་སབ་ཇེཀ་དཔེ་ལས་སླ་པོ་རེད། ག་ཅི་ལབ་ན་ཁྱོད་ཚོ་ལ་མེ་ཐི་ལ་ཛི་རོ་ནས་ཧི་རོ་ཆགས་ཡོད་རེད། ག་ཅི་ལབ་ན་མེ་ཐི་དེ་སོ་སོ་ག་རེ་རྣམ་དཔྱོད་ལ་རག་ལས་རེད། ཨ་ནི་མཉམ་དུ་ལི་སི་ནིང་ཡོད་ན་རེད་ད་ཡག་པོ་ལི་སི་ནིང་བྱས་ཨན་ཌར་སི་ཊེན་ཌིང་འགོ་ཚུགས་ཙ་ན་ཨ་ནི་མེ་ཐི་སབ་ཇེཀ་དེ་ལས་སླ་པོ་རེད། དངོས་གནས་100out of100སྐོར་བྱས་ཡོད་རེད། ང་ཚོ་གི་ཡག་པོ་བྱས་ནས་ར་ཨེ་འདྲ་རེད་ཤག་ངའི་སྤུ་གུ་ཚོ་སྤྱི་བཏང་མེ་ཐི་ལ་དགའ་པོ་བྱེད་ཀྱི་འདུག་འོ་འདི་འདྲ་རོ་རེད་ལེ། ཨ་ལེ་དེ་ནི་ག་རེ་ཟ། རྒན་ལགས་ཁྱོད་རང་གོ་ཡོད་ཀྱི་རེད་ད་ང་ཚོ་བོད་པ་སྤྱི་ཚོགས་ནང་ལ་ར། བོད་པའི་སྤུ་གུ་ཨམ་ཅོག་རྐུབ་ལ་ཡོད་རེད་ལེ། འདི་སྐད་ཆ་དེ་བདེན་པ་ག་ཚོད་རེད། འདི་ད་དངོས་གནས་རེད་ཤག་ག་དུས་ཡིན་ནའི་ང་ཚོ་ད་སྤུ་གུ་ལ་གཅིག་ལབ་ཡི་ར། ད་ལྟ་སྔོན་མ་ཡི་རེད་ཤག་ར། འདི་ད་ལྟ་སྤུ་གུ་ཚོ་ད་ལྟ་སྡུག་རུ་འགྲོ་ཤག་དེང་སང་སྤུ་གུ་ཚོ་ཡ་ལོག་ཌའུན་གི་དམིགས་བསལ་གྱི་ལོག་ཌའུན་མཇུག་ལ་སྤུ་གུ་ཚོ་ཡ་ལི་སི་ནིང་པ་ཝར་དཔེ་སྐྱོ་བོ་འདུག་ར། འཛིན་གྲྭ་ནང་ལོགས་ལ་ཡིན་ནའི་ར། ད་རིང་སྐད་ཆ་ཞིག་ལབ་ར་ཡིན་སང་ཉིན་ཡིན་དྲན་པ་བརྗེད་ཚར་ལམ་སང་ཡོ། ཨ་ནི་ད་བསླབ་བྱ་ག་ཚོད་རྒྱག་ནས་ཡ། རང་ཅག་རང་ཅག་རི་པིཊ་བྱེད་དེར་མཇུག་ལ་ཡིན་ལེར་རྒན་ལགས་དགོངས་དག་དགོངས་དག་ལ། ངས་ལོ་ཡིན་དགོངས་དག་ལ་ཚིག་དེ་ལ་ཡ་ཝེ་ལུ་ཡོད་རེད། ག་བ་ག་ས་ཡུ་སི་བྱེད་ཡོད་མ་ག་ཅི་ན། སོ་རི་ཚིག་དེ་ལྗིད་པོ་ཆེན་པོ་རེད་ལན་ར། སོ་རི་ལབ་ན་ལག་ལེན་བསྟར་བ་རེད་ལན་ཁྱོད་ཚོ་ལ། ཁྱོད་ཚོ་དགོངས་དག་ཞིག་ལབ་ད་རིང་ནོར་འཁྲུལ་དེ་བྱས་དགོངས་དག་ལབ་སང་ཉིན་རི་པིཊ་བྱས་ན་ཆོ་ཡོད་མ་རེད་ལོས་ར། དངོས་གནས་བདེན་པ་རེད་ཤག་འདི་ད་ཨིན་སི་ཊྲག་ཤན་ཡག་པོ་ཅིག་ཉན་གྱི་རེད་ད་ར། འགོ་ཚུགས་ལེར། དཔེར་ན་བཤད་ན་ཨེག་ཛམ་པལ་ཞིག་བྱས་པ་ན། སང་ཉིན་ནོཊ་བུག་འདུག་ཡོད་ལེ་ར། ཁ་ཤས་ཀྱིས་བྲིས་རེད་ཁ་ཤས་བྲིས་ཀྱི་མ་རེད། ག་ཅི་ལབ་ན། ད་ག་རང་ཁོ་རང་གི་ཨེག་ཛམ་པལ་ཆུང་ཆུང་ཆགས་ས་ཨ་ནི། ང་ཚོ་པྲོ་ཇེཀ་སབ་མི་ཤན་ད་པྲོ་ཇེཀ་དེ་ཚོ་གི་ཌེཌ་ལའིན་འགྲོ་སྤྲོད་ར། པྲོ་ཇེཀ་སབ་མི་ཤན་དང་འདྲ་ཡིན་ནི་ར། ཁ་ཤས་ཀྱིས་དུས་ཚོད་ལ་ཅེག་བྱེད་ཀྱི་མ་རེད། ད་ད་ག་རང་གི་སེའུ་སེའུ་ཡང་ཧ་གོ་གི་འདུག་ཨ། རེད། བོད་པ་ཨམ་ཅོག་རྐུབ་ལ་ཡོད་ལེ་དེ་རོ། འོ་འདི་ལེ། ཨ་ནི་འདི་རྒན་ལགས་ཁྱོད་རང་གི་བསམ་ཚུལ་ལ་རོ། ད་ད་ལྟ་ལོག་ཌའུན་གྱི་རྗེས་ལ་ཏིས་ད་དུང་འཐུས་ཤོར་འགྲོ་སོང་ལེ་དུ་ར། འདི་རྒྱུ་མཚན་ག་རེ་རེད་དྲན་གྱི་འདུག་ད་འཐུས་ཤོར་འགྲོ་བའི་རྒྱུ་མཚན། འཐུས་ཤོར་ག་ཅི་འགྲོ་རེད་ལབ་ན་སྤྱི་བཏང་སྔོན་མ་སྤུ་གུ་ཆ་ཚང་ལ་ད་ང་ཚོ་དུས་ཚོད་ལ་ད་མོ་བཱིལ་ཡོད་ར་མ་རེད། ཡིན་ན་ཡང་ད་ལོག་ཌའུན་གྱི་སྔོན་གྱི་དུས་ཚོད་ལ་སྤུ་གུ་ལ་ཕོན་ད་ཡོད་རེད། དེ་ནས་འདི་ག་ད་སྤུ་གུ་རེ་རེ་ལ་ཡོད་མ་ར། ནང་ལ་འགྲོ་ཡིན་ན་མོ་བཱིལ་སི་མཱར་ཕོན་གཅིག་གཅིག་ཡོད་ཀྱི་རེད། ཕ་མ་ཞིག་བེད་སྤྱོད་བཏང་ཡིན་ལ། ཡིན་ནའི་སྔོན་མ་ལོག་ཌའུན་དུས་ཚོད་ལ་ཡང་སློབ་སྦྱོང་སྦྱང་དུས་ཙམ་སྦྱང་ཡ་ཆེད་དུ་ཨ་ནི་ཨོན་ལའིན་ཀི་ལ་སི་ཚོ་ཙམ་པ་ཕ་མ་གི་སྙིང་རྗེ་སློབ་སྦྱོང་དོན་དག་ལ་འདི་བྱེད་རོགས་ད་ཉོ་རོགས་ཕོན་འདི། རེད་རེད། ག་ཅི་ལབ་ན་སློབ་སྦྱོང་ད་ཕ་མ་ཚང་མ་སློབ་སྦྱོང་གལ་ཆེན་པོ་བརྩི་གོ་ར། དེང་སང་རེད། 21st་century ནང་ལ་སློབ་སྦྱོང་མེད་ན་གལ་མི་འདུག་རེད། ཨ་ནི་འོན་བྱས་ཙང་ད་སྤུ་གུ་དེ་ཚོ་ཏིས་ལོག་ཌའུན་གྱི་དུས་ཚོད་ཅིག་ལ་ཡོད། ནེག་སི་ཌེ་ལ་ཡོད། སྤུ་གུ་དེ་ཚོ་ཌིས་ཊྲེག་ཤན་ཡོད་ཆགས་ཤག་ཕོན་ལ་ཡུས་ཊུ་ཡོད་མང་པོ་ཆགས་ཤག་ར། ཨ་ནི་སྤུ་གུ་གཅིག་པུ་རེད་མི་འདུག་ད་འོན་ཏེ་ད་མི་མང་ཆེ་ད་ར་ལོག་ཌའུན་དུས་ཚོད་ལ་ག་ཅི་རེད། ལོག་ཌའུན་དུས་ཚོད་ལ་ནང་གི་ཕྱི་ལོགས་འགྲོ་ཡོད་མ་རེད། གལ་ཁུ་ཆེ་ད་ང་ཚོ་རི་སི་ཊྲིག་ཤན་ཡོད་ཙམ་པ་ཊའིམ་སི་པེན་བྱེད་ཐུབ་ཀྱི་མ་རེད། ད་པབ་ལིག་དེ་ཚོ་ད་ང་ཚོ་ཡིན་ནའི་རེད། མི་མང་ཚང་མ་ར། ཨ་ནི་ཕོན་ལ་ཡུས་ཊུ་མང་པོ་བྱེད། ད་ང་ཚོ་ཡིན་ནའི་ར་སྤུ་གུ་ལ་ད་སྤུ་གུ་ད་སྤུ་གུ་རེད་ནའི་མི་ང་ཚོས་ད་ར་མོ་བཱིལ་ལ་ལག་པ་མ་འཆང་ན་ཏིས་བདེ་བོ་མེད་རྒྱུ་རུ་ཆགས་ཡོད་ད། རེད། That means ང་ཚོ་འདི་ག་གི་ད་ལྟ་མོ་བཱིལ་ལ་ཊེག་ནོ་ལོ་ཇི་དེ་ལ་ཌི་པེན་ཌ་བྱས་ནས་བསྡད་ཡོད་རེད། ཡུས་ཊུ་བྱས་ནས་ར། རེད། ཨེ་འདྲ་རེད་ཤག་སྤུ་གུ་ཌིས་ཊྲེག་ཤན་བྱས་དེང་སང་མཐོང་ཆོག་ཆོག་སྙིང་རྗེ། འཛིན་གྲྭ་ནང་ལོགས་ལ་ཕི་ཟི་ཀ་ལི་ཡོད་རེད་ནས་མེན་ཊ་ལི་ལམ་སང་ཧ་གོ་འདུག་སློབ་ཚན་ལབ་ཙམ་པ་སྤུ་གུ་དེ་ཡོད། ཕི་ཟི་ཀ་ལི་འཛིན་གྲྭ་ནང་ལོགས་ལ་མེན་ཊ་ལི་སམ་ཝེར་ཨེ་འདྲ་འཐོམ་བསྡད་ཀྱི་རེད་ཤག་ངའི་སྤུ་གུ་ལོས་ཡོད། ཝེ་སྐར་མ་གཅིག་ནང་ལོགས་ལ་ཕྱི་རྒྱལ་ལུང་པ་ང་ཚོ་སྐོར་ར་རྒྱག་ནས་མ་སླེབས་ལོས་ཡོད། སྙིང་རྗེ། ཨ་ནི་ཡག་པོ་དཔེ་འདིར་ཀི་ལཱས་ནང་ལོགས་ལ་ངས་ག་ཅི་ལབ་ན་ཁོང་ཚོ་ཨེ་འདྲ་ཧ་གོ་ཡོད་ད། རྒན་ལགས་ཀྱིས་ལམ་སང་བླང་གི་རེད། ངས་བླང་གི་ཡོད་སྤུ་གུ་དེ། ང་ལམ་སང་ཧ་གོ་ཡོད་ད་སྤུ་གུ་དེ། འཛིན་ནང་འཐོམ་ཡོད་ན་ངས་ལབ་ཡོད། ངས་ད་ལྟ་སེ་ཀེན་30་སྔོན་ལ་ག་རེ་ལབ་སོང་ལབ་ར། ཨ་ནི་ལབ་ཐུབ་ཡོད་མ་རེད། ཨ་ངས་ལབ་ཡོད། ཧ་གོ་སོང་ཨ་ལབ་ཡིན། རྒན་ལགས་ད་ག་སེ་བ་ག་སེ་མ་རེད་ད་ལབ་ཡིན། ང་ཚོ་ཚང་མ་འགོ་ཚུགས་ཡོད་ལབ་ཡིན་པ། ཁྱོད་ཚོ་བྱེད་སྟངས་དང་ཚོ་ཁྱོད་ཕི་ཟི་ཀ་ལི་ཀི་ལཱས་ནང་ཡོད་རེད་ནི་མེན་ཊ་ལི་ཁྱོད་བསམ་བློ་དེ་ག་ག་ས་བཏང་འདོད་རེད་ལབ་ཡིན་ར། རེད། ངས་སྤུ་གུ་ལབ་ཡོད། སློབ་སྦྱོང་སྦྱང་དུས་ཙམ་པ་སློབ་སྦྱོང་སྦྱང་། ལས་ཀ་གཅིག་དེབ་གཅིག་ལ་བྱས་ན་ཡག་པོ་ཡོད་རེད། ག་ཅི་ལབ་ན། When you play, play well. When you study, study well ལབ་ཡོད། ངས་ཨེག་ཛམ་པལ་འགྲོ་དུས་ཇོག་ལང་གི་ལང་གི་སྤུ་གུ་ལབ་ཡོད། སྤུ་གུ་ཚོ་ཇོག་ལང་གི་ལང་གི་ལབ་ན་ཡང་སི་རི་ཡས་ཏིས་ལེན་གྱི་འདུག་རེད། གོ་ཡ་ཚུད་འདུག་གཞན་པ་ཡིན་ན་སི་རི་ཡས་ལི་ལབ་བཞག་ན་ཁོང་ཚོ་ལ་ཨམ་ཅོག་ནང་འཛུལ་མི་འདུག་རེད། ངས་སྤུ་གུ་ལ་ག་རེ་ལབ་ཡོད་ལབ་ན། ཁྱོད་ཚོ་ལས་ཀ་གཉིས་མཉམ་དུ་བྱེད་ཐུབ་ས་རེད་ལབ་ཡོད། དཔེར་ན་བཤད་ན་ངས་བྷ་སི་ཀེཊ་བོལ་གཅིག་སྤྲད་རེད། ཁྱོད་ལ་སྒྲུང་དེབ་གཅིག་སྤྲད་རེད། སྒྲུང་དེབ་ཀློག་ཡི་ཀློག་ཡི་བྷ་སི་ཀེཊ་རྩེད་མོ་རྩེ་ལབ་ན་ཁྱོད་གོལ་བླུག་ཐུབ་ས་རེད་ལབ་ཡོད། བླུག་ཐུབ་ཀྱི་མ་རེད་ལབ་ཡོད་ཁོང་ཚོ་གིས། རེད། གཅིག་པ་གཅིག་རྐྱང་རེད། ནི་རྒན་ལགས་ཀྱིས་འཛིན་གྲྭ་ནང་བསླབ་དུས་ཙམ་པ་ཁྱོད་ཚོ་ཡག་པོ་མ་ཉན་ན་ཁྱོད་ཚོ་བྲིས་བསྡད་ན་ལབ། ཨ་ནི་ལས་ཀ་གཉིས་ཆགས་སོང་བ་ཉན་གོ་མ་རེད་ལབ་ཁྱོད་ཚོ། ཨེ་འགྲོ་རེད་ལབ་པ། ཨ་ནི་ཉན་དེ་གལ་ཆེན་པོ་རེད་ལབ། རེད་རེད་རེད། འདི་འདྲ་རེད་ཤག་སྐད་ཆ། དཔེ་ཡག་པོ་རྒན་ལགས་ཀྱིས་ལན་དཔེ་ཡག་པོ་རྒྱག་སོང་། དངོས་གནས་ཁོ་རང་ཐུགས་རྗེ་གནང་རོགས། དངོས་གནས་ཁོ་རང་ཁ་པར་འདི་གིས་མི་མང་པོ་སློབ་ཕྲུག་མང་པོ་ཅིག་རོགས་དངོས་གནས་ཁོ་རང་ཌིས་ཊྲེག་ཤན་ཡོད། འདི་ཌིས་ཊྲེག་ཤན་རེད་ད། སློབ་སྦྱོང་བྱེད་དུས་སློབ་སྦྱོང་གཙང་མ་གཙང་རྐྱང་བྱེད་དགོས་རེད་ད། དེ་མིན་ཁྱོད་རང་ཚོ་སློབ་སྦྱོང་ཤེས་ཀྱི་མ་རེད་ཡག་པོ་ཡོད་ཨ། ཨ་ནི་ཆོས་ལ་མ་ཆོས་ལ་ཆོ་ག་རེ་ཡོད་རེད་མི་ཚེ་ནང་ར་ག་བ་ཡིན་ནའི་ར། ཨ་ནི་མཉམ་དུ་ལོག་ཌའུན་དུས་ཚོད་ལ་ང་ཚོ་ཨོན་ལའིན་ཀ་ལ་སེ་ལེན་དགོས་ར། དེ་སི་ཨོ་སི་ཀྱང་ཧ་གོ། ང་ཚོ་འདི་ཟུར་ལ་ད་ཨེ་ཊེན་ཌེན་སི་ལེན་དགོས་རེད་ད་སྤུ་གུ་ཚོ་ལ། ཁོང་ཚོ་ཡང་ལོག་ཌའུན་དུས་ཚོད་ལ་ལོག་ཨིན་བྱས་སྤུ་གུ་དེ་ཚོ་གིས། ཨ་ནི་ལབ་རྒྱུ་ཚོ་གིས་དྲི་བ་བཏང་ཚང་མ་མཇུག་ལ་ལན་ཡོད་མ་རེད། ཁ་ཤས་ན་སོ་སོ་སོ་ནང་ལ་ཡོད་ར། དགེ་རྒན་ལྟ་གོ་མ་རེད། ཕ་མ་ཡིན་ནའི་སྙིང་རྗེ་ཡིད་ཆེས་བྱས་ནས་ཕོན་ཉོས་ར་སྤུ་གུ་ཚོ། རེད། ཨེ་ཊེན་ཌེན་སི་ལེན་དུས་ཙམ་པ་མཚམས་མཚམས་ངས་སྤུ་གུ་ལ་ཨེ་ཊེན་ཌེན་སི་ཐེངས་བཞི་ལྔ་ལེན་ནས་རེད་ད་ལོག་ཌའུན་དུས་ཚོད་ལ། ཉན་ཁོ་ར་ཡོད་མ་རེད། ཁ་ཅིག་ན་ཁོ་རང་དེ་པབ་ཇི་ནང་ལ་མི་ནི་མའིས་བྱས། ཀ་ལ་སི་དེ་ག་ཅིག་དེ་མི་ནི་མའིས་བྱས་སི་ཀི་རིན་དེ། ཁོ་རང་ཚོ་པབ་ཇི་ལ་བི་ཟི་རེད་ད། པབ་ཇི་གི་ད་འདྲ་སྤུ་གུ་ལོག་ཌའུན་གྱི་མཇུག་ལ་ད་དངོས་གནས་སྤུ་གུ་ཧ་ལས་པ་འཕྲོ་བརླག་འགྲོ་སོང་། ད་འདི་བོད་པ་སྤྱི་ཚོགས་ནང་གཅིག་པུ་མ་རེད་ད། འདི་ག་བ་ཡིན་ནའི་ད་རྒྱ་གར་ག་བ་ཡིན་ནའི་ད་ཚང་མ་ལ་ཡིན་འགྲོ་རེད་ཤག་ཨ་ལེ་ལགས་སེ་ལགས་སེ་རྒན་ལགས་བཀའ་དྲིན་ཆེ། དེ་ནས་འདི་ལབ་དགོས་དྲན་སོང་ད་ག་ལེ་རེད། ད་ག་ལེ་རེད་རྒན་ལགས་ང་ཚོ་འདི་བོད་པ་སྤྱི་ཚོགས་ནང་ད་འདི་བེད་ཁོ་ར་out the context ཡིན་པར་དུ་ལོ་ཡ། ང་ཚོ་བོད་པ་ཞིག་ཡུ་ཊུབ་པར་ཡོད་ར། ཡུ་ཊུབ་ནང་ཀོན་ཊོ་ཝར་སི་འདི་བྱུང་གི་འདུག་འདི་འདྲ་ལྟ་གི་ཡོད། དོ་སྣང་སླེབས་ཀྱི་འདུག་བྱུང་བ་ད་བྱུང་གི་འདུག་མང་པོ་ལྟ་ཡི་ཡོད་ར། ཨ་ནི། དགའ་བོ་ཡོད་འདྲ་དགའ་བོ་ཡོད། ཞིའུ་ཞིའུ་འདྲ་དགའ་བོ་ད་མེད་ནས་འདྲ། མཐོང་འགྲོ་འདུག་ལས། མཚམས་མཚམས་མཐོང་འགྲོ་འདུག་རེད་རེད། ཅོ་ཅོ་ཁྱོད་རང་ཅིག་ཉི་མ་དོ། ཨ་ལེ་ལེ་ལེ་ཨོ། ཐེངས་གཅིག་ཨ་ལེ་ཀོན་ཊོ་ཝར་སི་ཨོ། ཀོན་ཊོ་ཝར་སི་བྱུང་ས་འོ་ནི་ནང་ལ་ལུ་དོ། ཡུ་ཊུབ་ཀོན་ཊེན་ཊི་ནང་ལ། ཨ་ལེ་ལེ་ཧོ། ང་ད་ཀོན་ཊོ་ཝར་སི་འདི་འདྲ་འགྲོ་ཆར་དངོས་གནས་བྱས་ན་དྲང་པོ་ཤོད་ང་རང་ཡང་ཀོན་ཊོ་ཝར་སི་དགའ་བོ་མེད་རོ། ངས་ཅིག་ཀོན་ཊོ་ཝར་སི་ཆ་ཚང་མ་རྒན་ཁྱོད་རང་གིས་དོ་སྣང་སྤྲད་ན་ཚང་མ་རྫུན་མ་འགྲོ་རེད་ད། ཀོན་ཊོ་ཝར་སི་ཕེག་ཀོན་ཊོ་ཝར་སི་འགྲོ། ད་འདི་དུས་ཚོད་ལ་ག་རེ་འགྲོ་ཆར་ལབ་ན་རོ། ཨ་ནི་ཀུ་ལས་གདོང་པ་མེད་དགོས་ཅིག་ཡ། ངས་ཨ་ཅིག་པར་བེད་སྤྱོད་བྱེད་རོགས། ཨ་ནི་ང་ལ་འདྲ་མི་འདྲ་བྲིས་ཨིན་སི་ཊ་གྷ་རམ་ནང་ལ་འགྲོ། ཁོ་ད་འདི་རེད་ཁོ་འདི་རེད་ལབ་ཁོ་སྙེ་མ་སྐད་རྒྱག་པར་ད་ག་བ་འགྲོ་དོ་ཅིག་སྡུག་ཅག་སྡུག་ཅག་ཡ་ཚིག་རྩུབ་པོ་འདྲ་ཡ། ང་ད་ང་ལ་ཨིན་སི་གེཊ་ཆགས་སོང་། ང་ཡི་ལྐུགས་པ་འགྲོ་བསྡད་མ་བསྡད་མ་བསྡད་རོགས་ཆོ་མེད་གི་འདི་ལ་ཡ་ལན་བྱེད་རི་ཨེཀ་བྱེད་རོགས། ཨ་ནི་ངེད་ཀྱི་སྡུག་ཅག་སྡུག་ཅག་ལབ་འདི་འདྲ་འདི་འདྲ་བྱས་ན་ཨ་ནི་ཀུ་སུ་ཡིན་མིན་ལ་མཐའ་མ་དེ་ཧ་གོ། ཨ་ནི་ཀུ་ལ་ད་མཐའ་མ་ཧ་གོ་ཚར་རོགས། ཨ་ནི་ངེད་ཀྱི་ང་ཡི་ལམ་ཁ་སྡུག་ག་འགྲོ་ཀོན་ཊོ་ཝར་སི་ལ་ཡག་པོ་མི་འདུག་རོགས། ཡག་པོ་ཡོད་མ་རེད་འོ་འདི་ལན། ཀོན་ཊོ་ཝར་སི་འགྲོ་ན་ཡང་ཡག་པོ་ཧར་འདུག་ལབ་ན་པེ་ཤ་ཡག་པོ་འདུག་ལབ། ཁ་ཅིག་ནི་པབ་ལིག་གི་མང་པོ་ཐོས་ཏེ། ཡ་ཡ་ད་བ་རང་བིའུ་སི་ཡག་པོ་རེད་དོ། ཡ་འོ་འདི་གི་དྲང་པོ་ཤོད་ར་པེ་ཤ་ཡིན་ནའི་པེ་ཤ་ཚང་མ་མ་རེད་ར། འོ་འདི་གི་ཨ་ནི་མཉམ་དུ་ལ་ཚང་མ་བརླག་འགྲོ་ར། རེད་རེད་མ་ར་ཤར་ཁ་ལེ་རེ་ང་ཚོ་གི་ཌིག་ནི་ཊི་དང་ཆ་ཚང་བརླག་འགྲོ་ར། རེད་ཡིན་པ་ར་མ་འདི་ར་ཁྱེད་ངེད་ཀྱི་ལམ་བི་ཌིའོ་གཅིག་གི་དོན་དག་ལ་རེད། འོ་འདི་གི་ཨ་ནི་ང་ད་ལམ་བརླག་ར་ད་ལམ་བརླག་ནས་འདི་འགྲོ་ཅིག་ལས་ར། ད་འདི་དངོས་གནས་ངེད་ཀྱི་ད་ཡུ་ཊུབ་པར་ཕེ་ལོ་ཡུ་ཊུབ་པར་ཚང་མ་ལ་ར་བསླབ་བྱ་ཡིན་ར། ཀོན་ཊོ་ཝར་སི་ལམ་ལ་མ་འགྲོ་རོགས་ཞེས་མི་གཞན་པ་གིས་ཁྱོད་རང་སྡུག་ཅག་སྡུག་ཅག་ལབ་ན་ར་ག་རེ་མོ་ག་རེ་རེད་ལབ་ན་ར་གལ་སྲིད་ཁྱོད་རང་མེད་ན་ར་ཇ་སི་ཊི་ཕའི་བྱེད་དགོས་ཁྱབ་ཀྱི་མི་འདུག་ར། འོན་ཏེ་ང་གསལ་པོ་ཧ་གོ་ས་དེ་ང་རང་ཉམས་མྱོང་ར། པེ་ཤ་ཡག་པོ་འདུག་ད་ལས་པེ་ཤ་ཡང་ཡག་པོ་འདུག་ར། ཡིན་ན་ཡང་དེ་ལམ་པོ་ལམ་དེ་དངོས་གནས་ཁྱོན་ནས་ཡག་པོ་མ་རེད་ཤག་འོན་ཏེ་ཞུ་འདོད་བྱུང་སོང་། རེད་འོན་ཏེ་རེད་དངོས་གནས་རེད། བདེན་པ་རེད་རྒན་ལགས་ཁྱོད་རང་གསུང་བ་དེ། རྒན་ལགས་ཁྱོད་རང་ང་རང་ཡང་དགའ་བོ་མེད་ཀོན་ཊོ་ཝར་སི་ལ་ངས་ལབ་ས་དང་ཅིག་རེད་རེད་ཡིན་ན་ཉི་མ་གཅིག་མཐོང་ས་ང་ཚོ་སབ་སི་ཀ་རའིབ་བྱས་རེད་རེད་རེད་ཤ་ཚ། གར་འགྲོ་འགྲོ་ཡིན་ན་བསམ་ས་ང་ཡང་འདི་ལྟར་རྩོམ་པ་རེད་སྐྱིད་པོ་མི་འདུག་ར། སྐྱིད་པོ་མེད་རྒྱུ་རོ་བྱས་འདུག་རེད། ངས་ནམ་རྒྱུན་ལོས་ད་འདྲའི་སྐད་ཆ་ཆུང་ཆུང་ཅིག་དོན་དག་ལ་ག་རེ་ང་ཚོ་འདི་བྱེད་པ་སྤྱི་བཏང་གི་འདྲའི་ག་ཅི་ན་ན་ང་ཚོ་ད་བོད་པ་སྤྱི་ཚོགས་ནང་ལོགས་ད་ཚང་མ་ངས་ནམ་རྒྱུན་ལོས་འཆམ་འཆམ་པོ་བྱས་ནས་བསྡད་ཡ་དེ་གལ་ཆེན་པོ་རེད། ཡུ་ནི་ཊི་ཡོད་ན་རོ་ཡུ་ནི་ཊི་ཡོད་ན་བི་ཌིའོ་ཆུང་ཆུང་དོན་དག་ལ་ཨེ་འདྲ་འགྲོ་བྱས་ན་ཡག་པོ་མི་འདུག་རེད་ཤག་དངོས་གནས་རེད་ཤག་དངོས་གནས་འོན་ཏེ་རེད་ཤག་ལྟ་ངན་དང་ཚང་མ་མ་སྐྱེ་བ་ཆགས་ཀྱི་འདུག་འོན་ཏེ་ངས་གིབ་ཨབ་སྤྲད་བཞིན་པ་དགོངས་དག་ལ་ཞེས་ད་ཡོད་མ་རེད། ད་རིང་ནས་བཟུང་ར་འོན་ཏེ་ཙམ་ཅན་པ་འདི་དངོས་གནས་ཡག་པོ་མ་རེད་ཤག་ར། རྒན་ལགས་དངོས་གནས་གསུངས་སོང་ར། ཨ་ནི་ཡ་རྒན་ལགས་ཁྱེད་རང་སྔོན་མ་ཡུ་ཊུབ་བཟོས་ར། ཡུ་ཊུབ་བཟོས་དུས་ཙམ་པ་ཧོབ་རྒྱག་ལ་དེ་ཁ་ལོར་ད། རྒན་ལགས་ཁྱེད་རང་བརྙན་ཐུང་བཟོས་མེད་པ་བྱས་ས་མི་རྒྱུན་རིང་པོ་ཅིག་བཏང་བཟོས་མ་ས་འདི་རྒྱུ་མཚན་འདྲ་ཅིག་ཡོད་ན། འདི་རྒྱུ་མཚན་དེ་ག་རེ་ལབ་ན་ད་ནི་ལོ་ངས་སྤྱི་བཏང་ང་ཨེ་འདྲ་བསམ་ག་རེ་བྱས་ན་ལབ་ན་ད་སྤྱི་བཏང་ང་ཚོ་ཡུ་ཊུབ་བི་ཌིའོ་དང་འདྲ་བཟོས་འདུག་ལྟ་དུས་ཙམ་པ་པབ་ལིག་གི་འདུག་ལྟ་དུས་ཙམ་པ་ཡ། སྙིང་རྗེ་མོ་འདྲ་བོ་ད་མཐོང་གི་རེད། ཡིན་ནའི་ལས་སླ་བོ་འདྲ་བོ་མཐོང་གི་ཡོད་ཀྱི་རེད་ཁ་ཤས་ལ་རོ། ཡིན་ནའི་བི་ཌིའོ་བཟོས་ཙམ་པ་ཡང་ང་ཚོ་དེ་ལས་སླ་བོ་མི་འདུག་རེད། འདི་ནང་ལོགས་ང་ཚོ་དུས་ཚོད་བཏང་དགོས་རེད། ཨེ་ཌི་ཊིང་བྱེད་དགོས་རེད། ཊའིམ་སི་པེན་མང་པོ་བཏང་དགོས་རེད། ད་བི་ཌིའོ་གཅིག་དོན་དག་རེད། ང་ག་རེ་བསམ་ཟེར་ན་ད་ཉིན་ལོ་ང་ད་འཛིན་གྲྭ་10་པ་བསླབ་མཁན་ཡོད་ཙམ་པ་བོར་ཌི་ཨེག་ཛ་མི་ནེ་ཤན་ད་CBSE་གི་བོར་ཌི་བསླབ་མཁན་ཡོད་ཙམ་པ་ང་རང་གི་ད་པྲོ་མིས་འདྲ་བོ་བྱས་ཡིན་པ། ད་ང་རང་100%་ཚང་མ་ང་རང་འཛིན་གྲྭ་10་པ་སློབ་ཕྲུག་རང་ལ་སྤྲད་ཡིན་ལབ་ནས་ཡ་ང་རང་མཚམས་བཞག་ཡིན། བོར་ཌི་ཨེག་ཛ་མི་ནེ་ཤན་མ་ཚར་བར་དུ་ང་རང་བཟོས་ཡ་མེད་ལབ་ནས་ཡ་ད་ཉིན་ལོ་འོན་ཏེ་རི་ཛན་རེད། ཁ་ཅིག་ལ་ངས་100%་ཆ་ཚང་སློབ་ཕྲུག་ལ་སྤྲད་ཡིན་ར་ང་རང་ཅིག་ང་རང་བི་ཌིའོ་འདྲ་བོ་བཟོས་ཏེ་དུས་ཚོད་ཚང་མ་བི་ཌིའོ་ལ་འདྲ་བཏང་བསྡད་ན་ར་ད་ར་སྤུ་གུ་ལ་ཡང་འཐུས་ཤོར་འགྲོ་ན་ཡག་པོ་མི་འདུག་སློབ་སྦྱོང་དེ། རེད་རེད། ང་རང་གི་ད་བི་ཌིའོ་ཨེ་ཌི་ཊིང་བྱེད་ཡ་དུས་ཚོད་དང་དགོང་དག་འདྲ་ལ་ང་རང་ག་ཅི་ཡོད་ལབ་ན། ཀོན་ཊེན་ཊི་འདི་ཚོ་ཀ་ལེག་བྱས་ཡོད། ཉི་མ་པི་རི་བི་ཡས་ཡར་པེ་པར་དང་ད་འདྲ་མི་འདྲ་ནས་སོར་སེས་འདྲ་མི་འདྲ་ནས་སྤུ་གུ་ཆེད་དུ། ཨ་ནི་ད་ལེ་སན་འདི་ཚོ་ག་འདྲ་ག་འདྲ་ཁྲིད་དགོས་ཡོད་མེད་ཡ། དཔེར་ན་ཆ་བཞག་ན་བོར་ཌི་པི་རི་པ་རེ་ཤན་ཆེད་དུ་ད་ང་ད་ལོ་འདྲ་བོ་ཆ་བཞག་ན་འཛིན་གྲྭ་10པ་ལ་ཐེངས་དང་པོ་བསླབས་ཡིན་རོ། ཅོན་ད་ར་ལ་ལ་ཡིན་ད། ཨེ་འདྲ་ད་ཊིའུ་ཤན་འདྲ་བོ་ལ་ད་མང་པོ་དཔེ་བསླབས་མྱོང་ཡོད་འཛིན་གྲྭ་10པ་ལ། ཨ་ནི་ད་སོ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 ་ཏིས་འདི་འདྲ་བོ་ཞིག་ཐོག་ག་རེ། འགན་ཆེ། འགན་ཆེན་པོ་འདྲ་བོ་ཡོད་དུས་ཙམ་པ་ད། དེ་བི་ཌི་ཡོ་འདི་གལ་ཆེན་པོ་མཐོང་མ་སོང་། དྲང་པོ་བཤད་ན་སྤུ་གུ་ཅིག་མི་ཚེ་འདི་གལ་ཆེན་པོ་མཐོང་སོང་། རེད་རེད། ང་ལ་སྤུ་གུ་60་རེ་བརྒྱུད། བོར་ཌི་ཨེག་ཛ་མི་ནེ་ཤན་ད་ད་ལོ་ཁག་པོ་དཔེ་སླེབས་ཤག་ནས་100%གི་རི་ཛལ་འདི་སླེབས་ཀྱི་རེ་བ་ཡོད་ལབ་ཡིན་རོ། ལབ་ཡོད་ད། ཡང་སོ་སོ་དཀའ་ལས་འདི་རྒྱག་ཡོད་ན་འབྲས་བུ་ཐོན་གྱི་འགྲོ་ཞིག་ལབ་ཡོད་ད། རེད་རེད། འོན་ཏེ་ང་ཡིད་ཆེས་ཞིག་ཡོད། I always believe in that. ཡ་ཡ། འོན་ཏེ་འདྲ་འགྲོ་རེད་རྒྱུ་མཚན། དཔེ་ཡག་པོ་རྒན་ལགས། དཔེ་ཡག་པོ། རྒྱུ་མཚན་དཔེ་ཡག་པོ་ཧ་ལས་རེད་འདུག་དཀོན་མཆོག་གསུམ། ང་ནི་ཡང་བི་ཌི་ཡོ་ཟེར་ཉོབ་ཨེ་འདྲ་འགྲོ་བྱས་ན། ནི་འདྲ་ཆེ་མ་རེད། ཨ་ནི་ཁ་སང་ཉེ་ཆར་རང་ཡང་ང་མེ་ཐི་སི་ཡིག་ཚད་ཚར་བ་ལ་ཏིས་ལྷོད་ལྷོད་འགྲོ་ཆགས་སོང་། ཨ་ནི་ད་འདྲ་བསམ་སྟེ་ང་རང་ཅིག་བི་ཌི་ཡོ་འདི་to be continue བྱས་ན་ཁ་སང་ང་སྙིང་རྗེ་ངའི་སབ་སི་ཀ་རའི་བར་ཕྱི་རྒྱལ་ལུང་པ་དང་ག་ག་ས་ལ་འདུག་ར། ང་ལ་མེ་སེ་ཇི་སླེབས་འདུག་ཨིན་སི་ཊ་གྷ་རམ་དེ་འདྲ་ནང་ལ། རྒན་ས་ཆེན་ཁྱོད་རང་བརྙན་ཐུང་འདི་རྒྱུན་རིང་པོ་བཟོས་ཡོད་མིན་ན་ང་ཚོ་ལྟ་འདོད་ཡོད། ཨ་ནི་ང་ཚོ་ད་མེག་ལོར་འགྲོ་ནས་རེད། ག་བ་འགྲོ་ནས་རེད། ད་སྙིང་རྗེ་བོད་པ་སྤྱི་བཏང་གི་ཡུ་ཊུབ་གི་ང་ཏིས་ངོ་ཤེས་པ་འདྲ་བོ་ཡག་པོ་ཆགས་ས། ཡུ་ཊུབ་བཟོས་ནས་ཏིས་ག་རེ་སོ་སོ་ངོ་ཤེས་པ་འདྲ་བོ་ག་བ་འགྲོ་ནས་ཚང་མ་གི་ལམ་སང་ལབ་འདུག་ཨོ་རྒན་ས་ཆེན་ལ་ར་སྐྱིད་འགྲོ་ཞིག་འདུག་ར། འོ་འདི་ཡག་པོ་དཔེ་མཐོང་སོང་། ཨ་ནི་ཨེ་འདྲ་འགྲོ་རེད་ཤག་ལ་ཡང་རྒྱུ་མཚན་གཙོ་བོ་གཙོ་བོ་ཞུ་བི་ཌི་ཡོ། འདི་པབ་ལིག་གིས་ང་ལ་སྐད་ཆ་དྲིས་འདུག་ཁ་ཆེན་བཟོས་མེད་བི་ཌི་ཡོ་བཟོས་ཤག་འོ་ར་ལབ་ནས་ཡ། ང་ད་འདྲ་བསམ་ས་ཐེངས་གཅིག་ད་ངས་བསམ་བློ་བཏང་ཚར་ཡ། ང་ཌི་སི་ཞན་འདི་ལེན་ཚར་ན་ཡ། ང་འོ་འདི་ལ་གང་ལ་དུས་ཡ། རེད། བྱེད་ལ་མ་བྱེད་ལ་འགྲོ་བྱེད་ན་ཡག་པོ་མིན་ད། རེད་རེད་རེད། ཕ་ཡི་ལག་པ་འཆང་ཚུར་ཡི་ལག་པ་འཆང་། རེད། ཕྱོགས་གཉིས་ཀ་ཡག་པོ་ཆགས་ཡི་མ་ར། ཨ་ནི་འོ་འདི་འདྲ་འགྲོ་ཡ་100%རང་ངའི་སྤུ་གུ་རང་ལ་འདི་བྱས་ཡིན་པ། དཔེ་ཡག་པོ། དུས་ཚོད་དཔེ་ཡག་པོ་ཊའིམ་སི་པེན་ཡིན་ན། དེ་ནས་ད་རྒན་ལགས་ཁྱོད་རང་ད་མུ་མཐུད་ད་བཟོས་དུས་ད་བཟོས་རེད། ཁ་ཆེན་ལབ་ན་ད་ལོ་ང་ཏིས་བསླབ་པས་ད་བསླབ་དགོས་རེད། ད་ཡིན་ནའི་ད་བོར་ཌི་ཨེག་ཛ་མི་ནེ་ཤན་གྱི་ཞེ་པོ་ཞེ་པོ་ང་ལ་བར་ཌན་འགྲོ་མེད་དུས་ཙམ་པ་བར་ཌན་ད་གལ་མ་རེད། ཡིན་ནའི་ད་སོ་སོ་ལ་འདི་རེ་སི་པོན་སི་བི་ལི་ཊི་ཡོད་རེད་ད། རེད་རེད། འོ་འདི་འདྲ་འགྲོ་ཞེ་པོ་ཞེ་པོ་མེད་དུས་ཙམ་པ་ད་ཁ་སང་ནས་ང་བཟོ་ཡ་སི་ཊར་ཊི་བྱས་ཡིན་ད། ཨེ་འགྲོ་རེད་ཤག་དཔེ་ཡག་པོ་དཔེ་ཡག་པོ། རྒན་ལགས་དངོས་གནས་སེམས་པ་དགའ་ས། རྒན་ལགས་བཟོས་ཡོད་ལབ་ས་དེ་ང་ལྟ་གི་ཡོད། རྒན་ལགས་ཆ་ཚང་ལྟ་གི་ཡོད་ར། ཨ་ནི་ད་དྲི་བ་གཅིག་འདི་རེད་ཤག་རྒན་ལགས། ད་རྒན་ལགས་ཉི་མ་ཊི་སི་ཝི་སློབ་གྲྭ་ར། ལགས། ད་ང་ཚོ་བོད་ཕྲུག་མང་པོ་མཉམ་དུ་ད་རྒན་ལགས་ཁྱོད་རང་འཚར་ལོངས་བྱེད་ར། ད་འདི་འཚར་ལོངས་བྱེད་སྐབས་སུ་ད་ཚང་མས་སྐད་ཆ་སྙན་པོ་བཤད་དེ་ར། ཡིན་ན་དྲི་བ་འདི་འདྲ་བཏང་མྱོང་ཡོད་ན་ཧ་གོ་མ་སོང་ར། རྒན་ལགས་ཁྱོད་རང་ད་རྒན་ལགས་ཁྱོད་རང་མྱངས་མྱོང་ཅིག་ཡོད་ར། སྐྱུག་བྲོ་ཤོས་འགྲོ་ཚོར་སྣང་ཅིག་ཡོད་ར། འོ་འདི་རྒན་ལགས་ཁྱོད་རང་ཡོད་ན་སྐུ་མཁྱེན་བཤད་རོགས་བྱེད་ན། ཨོ། ད་གལ་སྲིད་ངས་ཅིག་སྐད་ཆ་འདི་བཤད་ན་ར་ད་ར་ཁྱོད་ཚང་མ་མིག་ལ་མིག་ཆུ་འཁོར་ཚར། དྲང་པོ་བཤད་ན་ར། ང་སྐྱིད་པོ་ཡང་མང་པོ་བྱུང་མྱོང་ཡོད། སྡུག་པོ་ཡང་མང་པོ་དཔེ་མྱངས་མྱོང་ཡོད་ར། དྲང་པོ་བཤད་པ་ར་ང་རང་ཅིག་སྐད་ཆ་འདི་དྲང་པོ་བཤད་པ་ཡིན་ན་ར། ཆུང་ཆུང་ནས་ང་ཨ་པ་ཊི་སི་སློབ་གྲྭ་ཡིན། དགེ་རྒན་གྱིས་ད་རྒྱབ་སྐྱོར་ཧང་སང་ཡག་པོ་གནང་སོང་ནས་ལན་ར། ང་རྒན་ལགས་ཚང་མ་ལ་བཀའ་དྲིན་ཆེ་ཐུགས་རྗེ་གནང་ལབ་ཡིན་ར། རྒན་ལགས་ག་བ་ཡོད་ནའི་ཕྱི་རྒྱལ་ལུང་པ་ཡོད་ནའི་རེད། ག་བ་ཡོད་ནའི་རེད། ད་འདོད་ཁ་ཤས་ངས་ཅིག་དགེ་རྒན་འདི་ད་འདོད་སི་ཊིལ་དགེ་རྒན་རེད་ཤག་ར། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན། དགེ་རྒན་གྱིས་ད་ཧ་ལས་པ་ཡག་པོ་བྱས་ཟེར་ང་ལ། ཡིན་ནའི་ང་ཨེ་འདྲས་དཔེ་མང་པོ་མྱངས་མྱོང་ཡོད། ག་ཅི་ལབ་ན་ཉི་མ་གཟུགས་པོ་ཡི་ཆུང་ཆུང་ཞིག་མ་ཞིག་མེད། དྲང་པོ་བཤད་ང་ཆུང་ཆུང་ཞིག་མ་ཞིག་མེད། འཛིན་གྲྭ་10པ་བར་དུ་གཟུགས་པོ་ཆུང་ཆུང་ཞིག་བྱས། ཨ་ནི་བརྙས་བཅོས་མང་པོ་བཟོས་མྱོང་ཡོད་ད་སློབ་གྲྭ་དུས་ཚོད་ལ་ར། ང་ད་ལྟ་དེང་སང་ང་སྤུ་གུ་ཚོ་བརྙས་བཅོས་བཤད་ར། ད་ང་དགེ་རྒན་བྱེད་དགོས་ར། དེང་སང་སྤུ་གུ་གཅིག་གིས་གཅིག་ལ་བརྙས་བཅོས་བཤད་ཙམ་པ་ཡང་ང་ཁོང་ཁྲོ་ཡོད་མང་པོ་ཟ་ཡི་འདུག་ར། ཨ་ནི་མིང་འདོགས་བཏགས་ཡ་དེ་འདྲ་ཡོད། འདི་ཁོང་ཁྲོ་མང་ཤོས་ཟ་ཡི་འདུག་ངས་སྤུ་གུ་ལ་ལབ་ཡོད། བརྙས་བཅོས་བཤད་མི་དགོས་ད་ག་རེ་བྱས་ནས་ར། བརྙས་བཅོས་ད་འགྲོ་ཡི་ཡོད་ར་མ་རེད་ད་ག་ཅི་ལབ་ན་ང་ཧེ་ཊི་ཆགས་ཚར། རེད། ང་བརྙས་བཅོས་དཔེ་མང་པོ་ཟ་མྱོང་ཡོད་དཀོན་མཆོག་གསུམ་ར། ང་རང་ཡང་ནོར་འཁྲུལ་རེད་ཤག་སྔོན་མ་འགྲོ་ཡིན་ན་ཡང་། སྔོན་མ་འགྲོ་ཡིན་ན་ང་ནང་ལ་ཅི་ལབ་ཡིན་མེད་ར། ང་རང་ར་ལྐུགས་པ་འགྲོ་རེད་བསམ་གྱི་འདུག་དངོས་གནས། ང་ཌི་པི་རེ་ཤན་ནང་ལོགས་ལ་མང་པོ་སྡོད་མྱོང་ཡོད་ར། བརྙས་བཅོས་ཟེར་ནས་ར། ངས་དཔེར་བརྗོད་ཁ་ཤས་བཤད་པ་ར་ཁྱེད་ཚོ་ལ་ར། ཆུང་ཆུང་སྐབས་སུ་བརྙས་བཅོས་ཟེར་མྱོང་མེད་ཡིན་ནའི་ད་འཛིན་གྲྭ་དྲུག་པ་བདུན་པ་སླེབས་ཙམ་པ་ཡང་། ང་ཚོ་ལ་ད་ང་ཚོ་དུས་ཚོད་སྐབས་སུ་ད་སྤུ་གུ་ཧོན་ཐོར་མང་པོ་ཡོད་ར། ཡོད་རེད། སེག་ཤན་ལྔ་དྲུག་དེ་འདྲ་ཡོད། ང་ཚོ་འཛིན་གྲྭ་ལ་སྤུ་གུ་40་དེ་འདྲ་ཡོད་རེད། འཛིན་གྲྭ་དྲུག་པ་དེ་ནས་མ། མིང་ཐོ་དེ་འདྲས་མང་པོ་བལྟས་ད་ང་ཚོ་ལ། རྒྱ་གར་སྤུ་གུ་འགྲོ་ལབ་ཡ་ཤོད་ཨ་ནི། ཁྱོད་ཚོ་ལ་ག་རེ། ང་གཅིག་པུ་ལས་མ་ད་རྒྱ་གར་སྤུ་གུ་ཚང་མ་ལས་ཁྱོད་ཚོ་ལ་སིབ་ཊི་ག་ཡོད་འདུག་འགྲོ་ལབ་ཡ་ཤོད། རྙེད་དགོས་ཡི་རེད་ཨ་ནི་མིང་ཐོ་བཙོང་ཁྱོད་བཙོང་རེད་འགྲོ་ལབ་ཡ་ཤོད་མིང་ཐོ་མང་པོ་བལྟས་ད། མཚམས་མཚམས་ད་ང་བུ་ད་བུ་ཡི་བརྙས་བཅོས་བཤད་རེད་ད་བུ་མོ་དེ་ཚོས་ང་ལ་བརྙས་བཅོས་བཤད་མྱོང་ཡོད་ར། ཉི་མ་དུས་ཚོད་ལ་ད་མཚམས་མཚམས་སྤུ་གུ་དེ་ཚོ་མཐོང་ར་བརྙས་བཅོས་བཏང་མཁན་ཚོ་མཐོང་ར་ང་རྣམ་རྟོག་རེད་ཟེར་དེང་སང་དངོས་གནས་ལན་མཐོང་བ་ད་བེད་ཧེ་ཊི་ཡིན་ར་ང་འོན་ཏེ་དགའ་བོ་ཆེ་མེད། ང་ད་ཨེ་འདྲ་ཨིན་སི་ཌེན་ཊི་ཨེ་འདྲ་རེད་ད། ང་སློབ་སྦྱོང་ཉི་མ་འཛིན་གྲྭ་དྲུག་པ་བར་དུ་དཔེ་ཡག་པོ་ཡོད་དྲང་པོ་བཤད་ན་ར་ཨང་རྩིས་དགའ་བོ་ཡོད་ཨང་རྩིས་དེ་ཚོ་ཊོབ་པ་རེད་ད་བེད། ད་དེ་ནས་མ་འཛིན་གྲྭ་བདུན་པ་སྡེ་བ་སླེབས་ར། ང་སེག་ཤན་ད་ཡག་པོ་མེད་ང་ཚོ་ལ་D སེག་ཤན་དེ་ཡག་ག་བརྩིས་འདུག་ཨ་ཉི་མ་D སེག་ཤན་ལ་above 85་student ཚང་མ་དེ་ལ་ལི་ར། ཨ་ལེ། ངས་ཅིག་ཀླ་སི་ལ་སྤུ་གུ་ད་ཚུབ་དེ་རེ་འདྲ་མང་པོ་ཡོད་ནོ་ཊི་འདྲ། ཨ་ལེ། ད་པག་ལ་ལ་ནས་འདྲ་བོར་ད་ང་སེག་ཤན་པི་རེད། ང་ཚོ་ལ་འདྲ་ད་ག་ཆོབ་ལངས་ནས་ཡོད། པི་ཀླ་སི་དེ་པག་ལ་ལ་བར་ད་ད་ག་སེ་འདྲ་དེ་ཚུབ་དེར་མང་པོ་ཡོད། སྤུ་གུ་40་ཡོད་ན། སྤུ་གུ་40་ནང་ལ་འཛིན་གྲྭ་གཅིག་ནང་ལ་སྤུ་གུ་30་ད་ཚུབ་དེར་ཚོ་ཡོད། ཨ་མ་ཡོད་ནོ་ཊི་ང་ད་ཡོད་ཉང་ཉུང་ཡོད། དྲང་པོ་བཤད་ན་ར་ང་རང་གི་ཉམས་མྱོང་བཤད་ཡོད་ར། དང་པོ་ག་དུས་ཉང་ཉུང་ཡོད་ལབ་ན་ཡང་། སྔོན་མ་ཡིག་ཚད་དང་འདྲ་དུས་ཚོད་ལ་དཔེ་མང་པོ་ཉང་ཉུང་། ད་ང་ཚོ་ཌེ་སྐི་དེ་བོ་ར་སྔོན་མ་ནང་ལ་ལོ་འགྲོ། ཡིག་ཚད་དུས་ཚོད་ལ་དཔེར་ན་ཆ་བཞག་ན་ཕར་སི་ཊི་ཊའིམ་ཡིག་ཚད་བཏང་ཙམ་པ་ང་རང་ནོ་ཊི་སི་སྤུས་དག་པོ་དཔེ་བཟོས་ཡོད། ང་རང་ནོ་ཊི་སི་དགའ་བོ་དཔེ་ཡོད། ངའི་ནོ་ཊི་སི་དེབ་དེ་ཚོ་ལ་དགའ་བོ་དཔེ་ཡོད། ད་ངའི་ནོ་ཊི་སི་འདྲ་བཟོས་ཚར་ད་ར། ད་ཕར་སི་ཊི་ཊའིམ་ཡིག་ཚད་སླེབས་རོགས་ད་ར་བདུན་ཕྲག་གཅིག་མ་ཞིག་ལྷག་ཡོད་མ་རེད་ད་ར། ནོ་ཊི་སི་ཁོ་ར་བརླག་ཡོད་ཤག་ཌེ་སི་ནས། ང་ཚོ་ཌེ་སི་ནང་བཞག་གོ་ར་ད་དེབ་གང་ཚ་ཁྱི་འགྲུལ་མ་ར་ནང་ལ། དེབ་ཁོ་ར་བརླག་ཡོད་ཤག་ཕར་སི་ཊི་ཊའིམ་ཡིག་ཚད་སླེབས་ཤིག་སྦྱང་ཡ་དུས་ཚོད་ཁོ་ར་རེད། ད་རྒན་ལགས་ཀྱིས་ལབ་རྒྱུ་ཚོ་ཀོན་ཊེན་ཊི་ད་མེན་མེན་ཧ་གོ་མ་ར། རེད། ཨ་ནི་ནོ་ཊི་སི་ཚོ་བརླག་དེ་འདྲ་བྱེད་ཙམ་པ་ཡ་ཨ་ནི་ནང་ལ་ཡ་ལབ་ཡིན་མེད་ཁ་ཅིག་ལབ་ན་ངའི་པཱ་ལགས་སི་ཊིག་ཚ་བོ་པོ་ཡོད། སི་ཊིག་ཚ་བོ་པོ་ཡོད་ར། ནང་ལ་པཱ་ལགས་ལབ་ན་ཡ་པཱ་ལགས་ཀྱི་གདོང་གིར་བསམ་ནས་ཡ་ཡོད་ཞེ་ཉུ་ཡོད་ར། དེང་སང་འདྲ་བསམ་བློ་བཏང་ན་ཡ་ལྐུགས་པ་རེད། སོ་སོ་ཕ་མ་ལ་མ་ལབ་ར། རེད། ཁ་ཅིག་ན་ཉི་མ་དང་པོ་ནས་བརྙས་བཅོས་བཏང་དུས་ཙམ་པ་ཉི་མ་དང་པོ་ནས་གལ་སྲིད་ལབ་ཡོད་ན། རེད། ཨ་ནི་ང་ཚོ་ལ་ད་འདྲ་དཀའ་ངལ་བྱུང་གི་མ་ར། ཨ་ནི་ང་དེ་འཛིན་དྲུག་པ་ནས་བྱས་ནས་ཡ་10་པ་བར་དུ་བརྙས་བཅོས་རྐྱང་རྐྱང་ཟེར་ནས་འགྲོ་ཡིན་ར། ཨེ་འགྲོ་རེད་ཤག་ར། དེབ་འདི་བརླག་ཉུ་ཐག་པ་ལ་ཡོད་ཨ་མ། ཨ་ནི་ཕར་སི་ཊི་ཊའིམ་ཡིག་ཚད་ཚར་ཡོད་ར། ཕར་སི་ཊི་ཊའིམ་ཡིག་ཚད་ཚར་ཡོད་ར། ཨ་ནི་ཌེ་སི་ནང་རང་ཆ་ཐོན་གྱི་ར། ཨ་ནི་ཀློག་དེབ་དེ་འདྲ་མང་པོ་དཔེ་བརླག་ཉུ་སློབ་གྲྭ་དུས་ཚོད་ལ་ར། ཀློག་དེབ་ང་ཚོ་ཅིག་ཀློག་དེབ་དེ་ཚོ་ད་ལོ་ལ་སི་ལ་ད་སློབ་གྲྭ་ཡི་སྤྲད་གོ་ར་སྙིང་རྗེ། ང་ཚོ་ལ་ཡག་ག་བྱས་ནས་སློབ་གྲྭ་ཡི་སྤྲད། ཨ་ནི་རྒན་ལགས་ཚོ་རང་ཆ་བསྡུས་ར། ད་ཀློག་དེབ་དེ་ཚོ་རྟག་པར་བརླག་ཉུ་ཡོད། ད་དེའི་ནང་ལོགས་ལ་ཀློག་དེབ་པ་ཅིག་པེ་ཤ་ཕུལ་སྤྲད་ངེས་དྲང་ནང་ཡིན་རྟག་པ། ག་ཅིག་ལ་ན་ཀློག་དེབ་ཚང་མ་བརླག་ཚར་ན་པེ་ཤ་མ་སྤྲད་རང་སྤྲད་རེད་ར། ག་ཅིག་ལ་སློབ་གྲྭ་ཡི་ང་ཚོ་ལ་ཡག་པོ་བྱས་ནས་སྤྲད་རེད། ཕ་ཡ་ཡག་པོ་བྱས་ནས་སྤྲད་བ་ར། ཨེ་འདྲ་བྱས། ཨ་ནི་སྔོན་མ་ཨེ་འདྲ་བརྙས་བཅོས་ག་འདྲ་ཟེར་ཉུ་ཡོད་ལབ་ན་ཡ། ཨེ་འདྲ་ང་འཛིན་གྲྭ་བརྒྱད་པ་དགུ་པ་སྐབས་སུ་ཡ། བདུན་པ་སྐབས་སུ་ཡང་ང་སློབ་སྦྱོང་ཌི་པི་རེ་ཤན་འགྲོ་དུས་སུ་སྤུ་གུ་བརྙས་བཅོས་བྱེད་མཁན་མང་པོ་འདུག་བརྒྱད་པ་ལ་ཡང་སེག་ཤན་ལོགས་ཀ་ཞིག་ལ་སོང་པ། དིས་མེ་ཐི་དང་སའེན་སི་སོ་སོ་ད་སོ་སོ་དགེ་རྒན་ལ་རག་ལས་འདུག་ར། སྤུ་གུ་ལ་སློབ་སྦྱོང་དེ་ཨིན་ཊ་རེ་སི་བཟོས་མ་ཟད་དེ་ཡ་དགེ་རྒན་ལག་པ་ལ་དངོས་གནས་རེད་ཤག་གལ་སྲིད་སོ་སོ་ལ་དགེ་རྒན་ཡག་པོ་ཁེལ་ན་ཡ་སྤུ་གུ་དེ་ཡང་འགྱུར་བ་འགྲོ་ཡི་འདུག་པས་ར། རེད། ང་མེ་ཐི་དང་སའེན་སི་རྒན་ལགས་དཔེ་ཡག་པོ་ར་ཉུ་ཡོད། ཐུགས་རྗེ་གནང་ལ་ཡང་ར་རྒན་ལགས་གཉིས་ཀ་ལ། རྒན་ལགས་ཀྱིས་ང་ལ་དབྱིངས་ཡག་པོ་དཔེ་བཟོས། འཛིན་གྲྭ་བརྒྱད་པ་བཟོས་ཧེ། ང་ཨེ་འདྲ་སྔོན་མ་མདུན་ལ་གཟུགས་པོ་ཆུང་ཆུང་ཡོད་ཙམ་པ་མདུན་ལ་བསྡུས་ཡོད། མདུན་ལ་བསྡུས་ཙམ་པ་གལ་སྲིད་ངས་རྒན་ལགས་དེ་འདྲ་ལ་དྲི་བ་ཨེ་འདྲ་བཏང་དུས་ཙམ་པ་ཡ། ང་ལ་སྤུ་གུ་དེ་ཚོས་སྐམ་པོ་བཙུགས་ཉུ་ཡོད་རྒྱབ་ལོགས་ལ། ཨེ་འདྲ་ལས་ཝེ་ཁྱོད་མཁས་མདོག་ཁ་པོ་བྱེད་ཡོད་ལབ་ཤག་ཁྱོད་ང་ལས་མཁས་མདོག་ཁ་པོ་བྱེད་ཡོད་འགྲོ་ཡ། ཨེ་འགྲོ་སྤུ་གུ་དེ་རྒན་ལགས་ཁྱོད་ལབ་འདུག་ས་རེད། ས་ཆ་ག་ནས་རེད་ཅིག་ཡོད་འོན་ཏེ། ས་ཆ་སྤུ་གུ་དེ་ཚོ་ད་སྔོན་མ་དེ་འོག་མ་ར། བོད་ནས་སླེབས་རྒྱུ་དེ་འདྲ་རེད། བོད་ནས་སླེབས་རྒྱུ་རེད། ཁ་ཤས་བོད་ནས་སླེབས་རྒྱུ་དེ་འདྲ་ཡོད་རེད། ཁ་ཤས་ད་ཕྱི་རྒྱལ་ལུང་པ་དེ་འདྲ་ལ་འགྲོ་ཚར་ད། ཁོ་རང་ཚོ་ཡང་བརྙན་ཐུང་ལྟ་ཡོད་ཀྱི་རེད། དེང་སང་ཁོ་རང་ཚོ་ཧ་གོ་ཡོད་ཀྱི་རེད་ད་ཁ་ཤས། ཁ་ཤས་འགྱོད་པ་ང་ལ་ད་ཁ་ཤས་ལབ་པ་ཡ་ང་ལ་ད་སྐམ་པོ་སྐོར་ར་བཙུགས་ར་སྐམ་པོ་བཙུགས། ཨ་ནི་ད་ང་ད་ཁྲག་བར་དོན་ཉུང་མཚམས་མཚམས་དེ་ནི་མ་ཡོང་དེ་ལ་སྐམ་པོ་བཙུགས་དེ་བ་ལ་སྐམ་པོ་བཙུགས། ང་ལ་གལ་སྲིད་ངས་ཁོང་ཚོ་ལ་གཅིག་ལབ་ན་ར་ད་ར་ང་ལ་འདྲི་ར་ཁྱོད་ད་ཤི་བ། ཁྱོད་བྷི་རེག་ལ་ཤི་བ་ཏིས་དེ་ཡ་ལ་ནི་ལ་ཡ་ཤི་བ། ཁྱོད་ད་ཤི་སོ་བསམ་མ་ལ་ཡ་དེ་འདྲ་ཡོ། ཤི་ནོ། ང་ད་སློབ་སྦྱོང་ག་བ་ཤེས་ཀྱི་རེད། ང་དྲང་པོ་བཤད་ན་ཡ། ང་11་12་སྦེལ་ཀོབ་ཡིན་རོ་ཨ་ནི། དེ་ཡག་པོ་ཁྱོན་ནས་མ་རེད་ད། བུ་ལི་བྱས་ཤི་ད་སུ་འདྲ་བྱས་ན་དངོས་གནས་ཡག་པོ་མ་རེད་ད། ང་11་12་སྐབས་སུ་ད་དགེ་རྒན་ཡིན་ད་བུ་ལི་དགེ་རྒན་ད་རོགས་པ་ཡག་པོ་བྱེད་སྙིང་རྗེ་དགེ་རྒན་ཚོ་ད་བྱེད་ར། ནི་སྔོན་མ་སྤུ་གུ་ཚོ་ཡི་ད་བུ་ལི་བྱེད་དོ་ད་ང་ཚོ་ཡིན་ད་བརྙས་བཅོས་ཟེར་རོ། ཡག་པོ་ཡོད་མ་རེད་ལ་ཡོང་དེ་བརྙས་བཅོས་ཟེར་དེ་ག་ཅིག་ལ་ན་ང་ད་ལྟ་ཡ་ཡོ་ཕ་ར་སི་ཊྲེ་ཊི་རེད་བྱས་དེ་ཚོ། མེ་མོ་རི་སི་རྙིང་པ་དེ་ཚོ་དྲན་པ་གསོས་ན་ར་ད་ཊོ་མ་བྱེད་རེད་ད་ཊོ་མ་འགྲོ་བྱེད་དུ་ར་ཉོབ་ཀྱི་འདུག་ཧེ་འདོར་ཉོབ་ཀྱི་འདུག་ཀམ་པ་སི་འགྲོ་བཙུགས་ཉུལ་ཨ་མ་ཐེངས་གཅིག་དང་པར་པལ་བར་ཆ་ཉུལ་ར་སྔོན་པོ་ལྗང་གུ་སྨུག་ཏི་སྤྲང་ར་ཀམ་པ་སི་འདྲ་བར་བཙུགས་ར་ཁྱོད་མཁས་མདོག་ཁ་པོ་བྱེད། ཐེངས་གཅིག་ད་འཛིན་གྲྭ་དགུ་པ་སྐབས་སུ་ཨ་མ་སའེན་སི་ལེབ་ལ་ར་ད་ང་ལ་སྤུ་གུ་གཅིག་གི་མཇིང་པ་ལ་ཀེ་མི་ཀལ་ང་གདོང་པ་དཀར་པོ་དཀར་པོ་ཡོད་ད་ལྟ་ད་རྒྱ་སྐད་དུ་ཨ་ཏིས་ད་ལྟ་ཡ་ད་རྒྱ་འགྲོ་བར་ན་ད་ཏིས་གདོང་པ་སི་ཀིན་དཀར་པོ་འགྲོ་བྱེད། གདོང་པ་དཀར་པོ་དཀར་པོ་བྱས་ངའི་མཇིང་པ་ཚང་མ་དཀར་པོ་དཀར་པོ་ཡོད། ང་ལ་ཐེངས་གཅིག་སྤུ་གུ་གཅིག་གིས་སའེན་སི་དང་འབྲེལ་བ་ཡོད་རྒྱུ་རེད། ངའི་ཡུ་ནིཊ་ཊེ་སི་ཊི་ལ་ཁོ་ལས་མཐོ་བ་ལེན་ད། འདི་སྤུ་གུ་འདི་ཌེ་སི་ཀི་རེད། མེག་ལོར་སྤུ་གུ་རེད། ར་ཌེ་སི་ཀོ་ལར་རེད་ཁོ། སའེན་སི་ཡག་པོ་རེད། ཁོ་ལ་ང་ཚོ་སའེན་ཊིསི་སའེན་ཊིསི་ལབ་རེད། ཡག་པོ་ཡོད་རེད་ད། ང་ཁོ་ལས་ཏིས་ཅིག་བརྒྱ་ཆ་མཐོ་བ་ལེན་ད་སའེན་སི། ཨ་ནི་ང་ཚོ་སའེན་སི་ལེབ་ལ་པྲེག་ཊི་ཀལ་བྱེད་ག་འགྲོ་ཙམ་པ་ཡ། སྤུ་གུ་འདི་ང་ལ་ཀེ་མི་ཀལ་ཤོར་ཡ་ཤོར་མཇིང་པ་གང་ཚ་ཚིག་ང་ཟླ་བ་གཅིག་གང་ཚ་མྱངས་སོང་། ཨ་ནི་ཕར་ཕྱོགས་རྒན་ལགས་ཀྱིས་མཐོང་སོང་། ཨ་ནི་རྒན་ལགས་ཀྱིས་ཁོ་ལ་ཏིས་བརྡུངས། འོན་ཙམ་པ་ར། ཨ་ནི་འདི་འདྲ་མ་བྱེད་ག་འདྲ་ག་ཅིན་བྱེད་ཡོད་ཁྱོད་སྙིང་རྗེ་མི་འདུག་འགྲོ་ལབ་ཤག་ཁོ་གིས་ང་ལ་ལ་ཁྱོད་ང་ལས་སའེན་སི་མཁས་མདོག་ཁ་པོ་བྱེད་ཡོད་ལབ་ཤག་ང་དྲི་བ་འདི་ཉི་མ་དྲི་བ་འདི་བཏང་ཨ་ནི་ང་དེ་ང་ག་ཅི་ལབ་ན་ཡ་འཛིན་གྲྭ་ནང་དྲི་བ་བཏང་ཙམ་པ་ནི་སྤུ་གུ་ཚོ་སྐམ་པོ་བཙུགས་དེ་འདྲ་བྱེད་དོ། སྐམ་པོ་བཙུགས་ང་དུས་ཚོད་སྟོང་པ་དེ་ད་བར་གསེང་དུས་ཚོད་དང་འདྲ་ལ་ཡ་ང་ཁུ་སིམ་ཁུ་སིམ་འགྲོ། ཨ་ནི་ང་བྷི་རེག་ལ་ཌའུཊ་དེ་འདྲ་ཡོད་ན་ང་བྷི་རེག་དང་ཉིན་གུང་རྒྱབ་དེ་བ་ལ་སྐད་ཆ་དྲི་བ་འགྲོ་ཡོད་རྒན་ལགས་ལ། རྒན་ལགས་དེ་ཚོ་ད་སཔོར་ཊི་དཔེ་ཡག་པོ་བྱས་སོང་། ང་ལ་ད་ལྟ་ངས་ང་ལ་རྒན་ལགས་ཡོད་རྒན་དབང་ཕྱུག་ལགས་ལབ་ཤོད་ར་འཛིན་གྲྭ་དགུ་པ་སོང་ང་། ད་ སྟབས་ཡ་ནས་ང་ཚོ་ལ་དགེ་རྒན་ཡང་སི་ཊར་ཚང་མ་ཁེལ་སོང་ཡོ། རྒན་ལགས་ཕོ་གསར་དེ་ཚོ་ཁེལ་སོང་ཡོ། ཨ་མ་དཔེ་སྐྱིད་པོ་བྱུང་སོང་། དགུ་པ་བཅུ་པ་དེ་རྒན་ལགས་དེ་ཚོ་མོ་ཊི་ཝེ་ཊི་བྱས་མང་པོ་བྱས་ནས་ཡང་རོགས་པ་དཔེ་མང་པོ་བྱས་མྱོང་ཡོད་ང་ལ། ཨ་ནི་ཨེ་འདྲ་བརྙས་བཅོས་ག་འདྲ་ཞིག་ལབ་ན་སྔོན་མ་ཨེ་འདྲ་ང་ཚོ་ད་སྤུ་གུ་འཛིན་གྲྭ་གཅིག་ནང་ལོགས་སྤུ་གུ་40་ཙམ་པ་ཌེསཀ་ཨེ་འདྲ་བར་སྦྱར་ནས་བཞག་ཡོད་ར། ཌེསཀ་སྦྱར་ནས་བཞག་ཙམ་པ་ཡར་མར་འགྲོ་ཙམ་པ་ཡ་གལ་སྲིད་ངས་ཅིག་ཌེསཀ་ང་ཨེ་འདྲ་བྱས་ནས་ལག་པ་ཏིས་ཅིག་འཁྱེར་ན་ར་ད་ར། ང་ལ་ཨེ་འདྲ་ལབ་ཁྱོད་ད་ཏིས་དེ་ངས་ཌེསཀ་ལ་ལག་པ་འཆང་ཡིན་པ་ཁྱོད་ཤི་སོང་བསམ་པ་ལབ་ཡ་དེ་འདྲ། ང་ད་ཨེ་འདྲ་དགེ་རྒན་ལབ་འདོད་ར་ད་སྙིང་རྗེ་ང་ཊོ་མ་ར་ང་ཊོ་མ། ང་ཚོགས་སྡེ་དང་པོ་ནས་ཊོ་མ་ར། ངས་དྲི་བ་ཅིག་བཏང་ན་ར་ད་ཁྱོད་ཁེ་ཏོ་གོ་ཅིག་ཡོད། ཡང་མིན་ན་ང་ཨེ་འདྲ་བྱས་ནས་བསྡད་འདོད་ར་ད་འཛིན་གྲྭ་ལ་དགེ་རྒན་ལབ་འདོད་ར། ང་སེམས་པ་ནང་ལོགས་ལ་ཡོད་དངོས་གནས་ད་ལྟ་ཨི་མོ་ཤན་ཡོད་ཆོད་དུ་ར་སྐད་ཆ་ཡིན་ཚོ་དྲན་པ་གསོས་ན་ཡོད། ཁོང་ཅིག་ལི་ཡོད་ད་བྱེད་སྒོ་ཆེན་པོ་དཔེ་ཆོད་དུ་ཉོབ་གི་དུ་ར། ང་ཨེ་འདྲ་ད་དྲི་བ་དེ་འདྲ་སྐད་ཆ་དྲི་འོ་བསམ་ན་ཡོད་སྤུ་གུ་ཚོས་ང་ལ་རྡུང་གི་བསམ་ན་ཡོད་ང་མཇིང་པ་འདྲ་བཙིར་མྱོང་ཡོད་སྤུ་གུ་ཚོས་ཨེ་འདྲ་བྷི་རེག་དུས་ཚོད་ལ་རྩིག་པ་ལ་འདྲ་བརྡབ་ར་མགོ་བརྡབ་ར་མཇིང་པ་འདྲ་བཙིར་མྱོང་ཁྱོད་ཁེ་ཏོ་མ་བྱས་ལབ་དེ་འདྲ་ཡོད། ཁྱོད་རང་ཡོད་ར་ཁྱོད་ངའི་ཌེསཀ་ལ་སུས་ལག་པ་འཆང་སི་ལབ་ད། འདི་ད་ཀོ་མོན་སེན་སི་རེད་ཤི་ག་ང་ཚོ་ཡང་མ་མུབ་མེན་ཊི་བྱེད་ཙམ་པ་ཌེསཀ་ཏིག་ཅིག་འཁྱེར་ར་ག་རེ་ཡོད་ཌེསཀ་ཅིག་འཁྱེར་ན་ཁྱོད་ཨེ་འདྲ་ལབ་ཡོད་ཤག་ཁྱོད་གྲིབ་གང་ཚ་གོས་ལབ་ཡོད་ཤག་ཁྱོད་ཌེསཀ་ལ་ཁ་ཅིག་ལག་པ་འཆང་རྒྱུ་ཁྱོད་ད་ཤི་ལབ་ཡ་དེ་འདྲ་ཡོད། ཨ་ནི་ང་ཨེ་འདྲ་སྙིང་རྗེ། ང་ཨེ་འདྲ་དགེ་རྒན་ལབ་འདོད་རེད་ད་ར་འཛིན་གྲྭ་ནང་ལ་གོ་གོར་ད་ར་ཡིན་ནའི་འབྲེལ་བ་མེད་རེད་ཁ་ཅིག་ན་ཀླད་པ་ནང་འཛུལ་མི་འདུག་ཤོང་གི་མ་རེད། རྒན་ལགས་ཀྱིས་ད་ལབ་བསྡད་ཡོད་རེད། ང་ཨེ་ཊེན་ཤན་ད་གང་ལ་ཡོད་རེད། དེ་ནས་སེམས་པ་ནང་ལོགས་ལ་ཞེད་སྣང་ཡོད་རེད། ཁ་ཅིག་ལབ་ན་སྤུ་གུ་དེ་ཚོ་ང་ལ་འདྲ་ལབ་ར་ཁྱོད་ད་ཤི་སོང་བསམ་མ་ལབ་ཡ་ཤག་ཨ་མ། ང་སེམས་པ་ནང་ག་རེ་བསམ་གྱི་འདུག་ལབ་ན་ཁོ་ད་ང་ལ་ག་འདྲ་འདྲ་བཟོ་ཡི་ཡོད་ན་ཨི་མེ་ཇི་ནེ་ཤན་འདྲ་ལབ་ཡ་ཤག་ཁོ་ང་ལ་བྷི་རེག་ལ་ག་འདྲ་བཟོ་ཡི་ཡོད་ན། ཁོ་ངའི་མཇིང་པ་བཙིར་གྱི་ཡོད་ན་མེད་ན་ལབ་ཡ་ཤག་ཨ་མ་ང་ད་ག་འདྲ་རྡུང་གི་ཡོད་ན་ཨི་མེ་ཇི་ནེ་ཤན་འདྲ་ལབ་དུས་ར་སློབ་སྦྱོང་འདི་མགོ་སྐོར་ཚུད་མི་འདུག་ཁ་ཅིག་ལབ་ན་ཊོ་མ་ནང་འགྲོ་དེ་རང་ནང་ལ་ལབ་ཡོད་མ་ར་ལྐུགས་པ་འགྲོ་དངོས་གནས་བྱས་ན་དེང་སང་བརྙས་བཅོས་བཤད་མཁན་ཡོད་མ་ར་ཨ་ནི་བརྙས་བཅོས་ཉུང་རུ་འགྲོ་ཤག་དེང་སང་འགྲོ་དུས་ཚོད་ལ་ཡིན་ན་ཡོད་ཨ་ནི་བརྙས་བཅོས་ཁྱི་ཡིན་མ་དེང་སང་སྤུ་གུ་འགྲོ་ཡིན་ན་ལམ་སང་ཁ་རེ་ཁ་ཐུག་ལབ་ཡོད་ར། ང་ཚོ་དུས་ཚོད་ལ་ཡིན་འདྲ་རེད། ད་བུ་མོ་དེ་ཚོ་ཡང་ང་ལ་བརྙས་བཅོས་བཤད་མཁན་ཡོད། བུ་མོ་དེ་ཚོ་གཅིག་པ་རེད། ཁྱོད་ངའི་ཌེསཀ་ལ་ཁ་ཅིག་ལག་པ་འཆང་ཡིན་ལབ་ཡ་དང་བུ་མོ་ཨ་ཅག་གཟུགས་པོ་བབས་དུས་དེ་འདྲ་ཡོད་རེད། འཇིགས་དུས་དེ་འདྲ་ཡོད། གཅིག་ཞུ་ཡུར་དང་རྒྱལ་དབང་ལ་དགག་ལན་ཞུ་ཡུར་དང་ཨུ་ཨུ་འདི་དགའ་བཅུ་རེད་ཡོད་ཤིན་ཚོ་རེད་ག་ཉི་མ། ང་སྤུ་གུ་དེ་ཚོ་མཐོང་ར་རྣམ་རྟོག་རེད་ཟེར་འདུག་ནས་སློབ་སྦྱོང་ད་ག་བ་ཤེས་ཀྱི་རེད་ར། ང་དྲང་པོ་བཤད་ན་ཡང་ང་འཛིན་གྲྭ་11་12་ཡང་ད་རྒྱ་གར་སློབ་གྲྭ་འགྲོ་ཡིན་ར་11་12་དེ། ང་འཛིན་གྲྭ་10་པ་བར་དུ་དྲང་པོ་བཤད་ན་ང་on an average student ཡིན་ར། པར་སེན་ཊེཇ་50་ཟེར་འདྲ་ཡིན། 40་50་ཟེར་འདྲ། གཅིག་ད་ངས་ལབ་ས་བརྙས་བཅོས་དང་ཤོས་དེ་བྲིས་དེབ་སྐོར་ར་བཀླགས་ཚར་ན་དེ་ཚོ་ཡང་བརྙས་བཅོས་ར། བརྙས་བཅོས་ར། ཁ་ཅིག་ལབ་ན་ངས་ཅིག་ད་ཀོན་ཊེན་ཊི་ཚང་མ་མེད་དུས་ཙམ་པ་ང་ག་ནས་སྦྱང་དགོས་རེད་ཡིག་ཚད་དེ། དཔེ་སྡུག་ས་རེད། དེབ་དེ་ཚོ་བཀླགས་ཨ་ནི་སེ་ཀེན་ཊརམ་ལ་དེབ་རང་འཇགས་བཞག་ཨ་ནི་བྲིས་དེབ་བཀླགས་དེ་འདྲ་བྱས། མཚམས་མཚམས་ད་ང་བོ་ནས་དེབ་དེ་འདྲ་ཡག་པོ་ཡོད་མེད་ཁ་ཅིག་ཐེངས་གཅིག་ད་ངས་ཅིག་དེབ་སྐོར་ར་ནོཊ་སི་གང་ཚ་རེད་ནས་ཌསཊ་བིན་ནང་ར་བླུགས་འདུག་ར། ང་ཡོད་ཉོབ་སོང་ངུ་ཡིན་ཤི་མ་ཤི། མེཐ་སབ་ཇེཀ་དགོས་ཡོད་ང་ཉི་མ་ཆུང་ཆུང་ནས་ར། དེ་འདྲ་འགྲོ་རེད་དེ་འདྲ་བྱས་ར་ཨ་ནི། མཚམས་མཚམས་ད་ང་ཀུ་ཅོ་གསུམ་ཉི་མ་འཛིན་གྲྭ་བདུན་པ་བར་དུ་ཡོད་མྱོང་ཡོད། ང་སེམས་པ་འདི་ཆ་དེ་སྙིང་རྗེ་འདི་ཁོ་རང་བྱུང་གི་འདུག་ང་ཚོར་ཐུབ་ཀྱི་འདུག་སྙིང་རྗེ་འདི་འདྲ། ད་ལྟ་ཨེ་འདྲ་བསམ་བློ་བཏང་དེ་ན་ད་ཡོད་འདི་རེད་ཤག་ཊོ་མ་འགྲོ་རེད་ཤག་ར། ང་དངོས་གནས་ལ་བུ་ལི་ཟེར་མྱོང་ཡོད། ཨ་ནི་ཨེ་འདྲ་རེད་དེ། དཔེར་ན་ཆ་བཞག་ན་ངའི་ནང་ནས་ང་ད་ང་ཚོ་ཌེསཀ་གི་ར། པེན་ད་རིང་རང་པེན་ཁྱི་ལེར་ད་ར། ཚོགས་སྡེ་དང་པོ་ཚོ་རེད། གཉིས་པ་པེན་ཞེས་དཔེ་མཛོད་འགྲོ་ཡིན་ན་དཔེ་མཛོད་ལ་འགྲོ་བ་ཡིན་ན། པི་རེ་ཌི་གསུམ་པ་ལ་ངའི་ཌེསཀ་ནས་པེན་བརླག་ཚར། ཨ་ནི་སྤུ་གུ་དེ་ཚོ་གྲུང་པོ་དང་ང་ཚོ་ནི་ཆུང་ཆུང་མ་ཞིག་མེད་རེད། ལོ་ལ་དཔག་པའི་ཏག་ཏག་ང་ལོ་17་དང་ཕྱེད་ཀ་ལ་ང་འཛིན་གྲྭ་12་ཀི་ལེར་ཡིན། ར་ང་འཛིན་གྲྭ་བདུན་པ་བརྒྱད་པ་སོང་ང་ལོ་12་13་འགྲོ་ཡིན། ལོ་ལ་དཔག་པའི་ཏག་ཏག་འགྲོ་ར་ཉི་མ་སྤུ་གུ་དེ། ད་བོད་ནས་སླེབས་ཀྱི་འགྲོ་ད་ལོ་ཆེན་པོ་འགྲོ་བྱས་འདྲ་ཡོད་ཙམ་པ་ར། དེ་ངས་ཚང་མ་རེད་ད་ལ་འོ་མ་རེད་ད་ནི་ཁ་ཤས་ཧ་གོ་གོ་རེད་ད་ང་ལ་ཚང་མ་ད་རེད་མ་རེད་ནི། ཨོལ་མོ་སི་ད་བརྙས་བཅོས་བཤད་མཁན་ཡོད་རེད་ད་ང་གཅིག་གིས་གཅིག་ལ་བརྙས་བཅོས་བཤད་དེ་འདྲ་ད། གུ་རུབ་ནང་ལོགས་ལ་ང་ལ་བཟོ་ཡ་དེ་འདྲ་ཡོད། འདྲ། ཁམས་འདུས་འགྲོ་བྱེད་ཁོ་ལ་བཟོ་འགྲོ་ལ་ཤོ། འདི་དགག་སྒྲ་འགྲོ་ཞུས་རེད་ཀྱི་ཡ་མ་འགྲོ་ཙམ་པ་དགག་སྒྲ་ཞུས་ར་དཔེར་ན་ཆ་ང་རྒྱབ་ལོགས་དེར་ཌེསཀ་མེཊ་གཉིས་ཡོད་ན་གཅིག་གིས་ཞུས་ར་ང་མ་རེད་ཁོ་རེད་ཁོ་མ་རེད་ཁོ་རེད་ལ་ཤོ། དེ་འདྲའི་ཊོར་ཅར་སྤྲད་མྱོང་ཡོད་ང་ལ་ཨ་ནི་མཇུག་ལ་ང་འཛིན་གྲྭ་དགུ་པ་10་པ་ལ་ད་རྒན་ལགས་ཡི་རོགས་པ་དཔེ་བྱས་སོང་ང་ཁ་སང་པོ་བྱས་ནས་ལོས་ཡོད། རྒན་ལགས་ལོས་ཡོད་རྒན་ལགས་ང་འདྲ་བྱས་སོང་རྒན་ལགས་ཡི་ལོས་ཡོད་ཀྱི། ཁྱོད་ང་ཚོ་རྒྱ་གར་ལུང་པ་ལ་སྡོད་ཡོད་རེད། ཁོང་ཚོ་ས་ཆ་ལ་སྡོད་ཡོད་རེད། ཁྱོད་ཚོ་འདི་འདྲ་བྱས་ན་ཡག་པོ་ཡོད་མ་རེད་ལབ་ནས། ང་ཁ་ཐུག་ལོས་འཛིན་གྲྭ་དགུ་པ་10་པ་སོང་ང་བརྙས་བཅོས་ཏིས་ཉུང་ཉུང་ཟེར་ཡིན་ར། འདི་གཉིས་ལ་ད་ཤི་མ་ཤི་ཟེར་ཉུང་ཡིན་ར་ཅེས་ལབ་ཉུང་མེད་ཨ་ནི། རྒན་ལགས་ཀྱིས་ང་ལ་སཔོར་ཊི་དཔེ་ཡག་པོ་བྱས་སོང་། རྒན་དབང་ཕྱུག་ལགས་རེད། ཐུགས་རྗེ་གནང་ལན་རྒན་དབང་ཕྱུག་ལགས་ཧང་སང་ངའི་ཀི་ལཱ་སི་ཊི་ཅར་རེད་རྒན་ལགས་ར། ང་ད་ལྟ་ཡང་ངའི་ཅིག་རྒན་ལགས་རེད། ང་རྒན་ལགས་འདི་ངའི་རི་ཡལ་ཧི་རོ་འགྲོ་རེད། ང་ཧི་རོ་འགྲོ་རྩིས་ཡོད། ངའི་ལའིཕ་འདི་དངོས་གནས་བ་ར་ཅེན་ཇི་བྱས་སོང་ར་རྒན་ལགས་ཀྱིས། བཀའ་དྲིན་ཆེ། ཨེ་འདྲ་རེད། ང་11་12་རྒྱ་གར་སློབ་གྲྭ་འགྲོ་ཙམ་པ་ཡང་དངོས་གནས་ང་སྦེལ་ཀོབ་རེད་ནས་ང་ཚོ་པཱ་ལགས་ཡིས་བཏང་མ་སོང་། ང་དང་ང་སྤུན་ཀྱག་གཉིས་ཀ་སའེན་སི་རེད། སྦེལ་ཀོབ་འགྲོ་མེད། 11་12་དེ་རྒྱ་གར་སློབ་གྲྭ་ལ་འགྲོ་ཙམ་པ་ཡང་ཕ་བརྙས་བཅོས་བཤད་མཁན་འོ་ར་མི་འདུག་གས། ང་ཚོ་ལ་སྔོན་མ་ང་ཚོ་ལ་ཡང་རྒྱ་གར་རྒན་ལགས་ཡིན་ཚོ་དང་པོ་ཡང་ ཨེ་འདྲ་འགྲོ་བྱས་ད་སློབ་སྦྱོང་ཡག་པོ་མེད་རྒྱུ་འགྲོ་ཀོན་སི་ཌར་བྱེད་ཡ་ཤེས་ཡ་ང་ཚོ་ལ་ཨེ་འདྲ་ནོར་མ་ལི་ཊི་རིཊ་བྱས་སོང་ན་ག་ཚོད་ང་འཛིན་གྲྭ་10པ་ལ་པར་སེན་ཊེཇ་ཡག་པོ་མེད་62མ་ཤི་མེད། ད་རྒྱ་གར་སློབ་གྲྭ་འགྲོ་ཡིན་ན་ཊོ་པར་ཊོ་པར་90ད་འདྲ་བྱེད་ར་ཁོང་ཚོ་གིས་ང་ཚོ་ལ་ནོར་མལ་ཀོན་སི་ཌར་བྱེད་ཡིན་གྱི་རེད། ཨ་ནི་ཨེཌ་མི་ཤན་འགྲོ་ལོན་ཙམ་པ་ཡ་ཟླ་བ་གསུམ་ཟིན་ཚར་འདུག་ང་ཇུན་ལ་འགྲོ་ཡིན་པ། ཟླ་བ་གཅིག་ནང་ལོགས་ལ་ངས་སེ་ལེ་བྷས་ཀ་བར་ཨབ་བྱས་ནོཊས་འགྲོ་ཞུས་ཚང་མ་བྱས་མཚན་ལ་དཀའ་ལས་བརྒྱབ་ཡོད། ཕརསི་ཊརམ་ཨེག་ཛེམ་བཏང་བ་དོ་ཡ་སྤྱི་ཟླ་8པ་ལ་བཏང་ཕརསི་ཊརམ་ཨེག་ཛེམ་ང་ཊོ་པར་ལེན་92རེད་ཤག་ང་པར་སེན་ཊེཇ། ཨ་ནི་དེ་ནས་མ་ང་སེམས་ཤུགས་འཕར་ར་དེ་ནས་མ་རྒྱ་གར་སློབ་གྲྭ་ལ་དེ་འདྲ་འདུག་གི། ང་ཚོ་པོ་ཡིན་ཊི་པོ་ཡིན་ཊི་ལ་རྒྱ་གར་ཕྲུ་གུ་ཚོ་ལྟ་ཡོད་ཨོ། ཁྱོད་ལ་9་དང་ཕྱེད་ཀ་རག་འདུག་10ལ་ང་ལ་ག་ཅིན་དགུ་རག་རེད་ལབ་ཤག་དེ་འདྲས་ད་ང་ཚོ་བོད་པ་སློབ་གྲྭ་ལ་ད་33ལེན་ན་པཱས། ཕ་མ་དེ་ཚོས་མེཐ་སི་པཱས་བྱས་ན་སའེན་སི་པཱས་བྱས་ན་ཡ། ག་ད་ཅི། པཱས་ཆགས་ཙམ་གྱི་ཨ་མ་ཨའི་ཕོན་དེང་སང་ད་17འདུག་ཡ། འཕྲོ་བརླག་བཏང་བར་དུ་དངོས་གནས་དེ་ཚང་མ་ཕ་མ་གིས་འཕྲོ་བརླག་བཏང་བར་ད། རེད་ད་བརྩེ་བ་དེ་གོ་ལོག་ཡིན་རྒྱུ་ད་བརྩེ་བ་རེད་ད་ཡིན་ན་ཡང་། བརྩེ་བ་ནོར་གོ་རེད་ད། བརྩེ་ས་དེ་ནོར་རེད་བསམ་གྱི་འདུག་ཁ་ཤས་ལ་ན། པཱས་ཆགས་ན་འགྲིག་ས་རེད་ལབ་ནས་ཡ་ང་ཚོ་དམིགས་ཡུལ་དེ་པཱས་རེད་ད་ནི་རྒྱ་གར་སློབ་གྲྭ་ལ་འདྲ་རེད་མི་འདུག་ད་གི། ཨང་ཀི་རྐུབ་སྟེགས་ཡིན་ནའི་ཡ་འཛིན་གྲྭ་ནང་ལོགས་ལ་བོ་ཊམ་ཡིན་ནའི་ཡ་པར་སེན་ཊེཇ་80ནང་འདུག་ད་གི། ཨ་ནི་ང་དེ་ནས་མ་མོ་ཊི་ཝེཊ་ཆགས་ས་ཕ་ཡ་ལ་ནི་བརྙས་བཅོས་བྱེད་མཁན་མི་འདུག་ཨ་ནི་བརྙས་བཅོས་བྱེད་མཁན་མེད་ན་ནི་སོ་སོའི་སློབ་སྦྱོང་ཚང་མ། རེད་རེད་སློབ་སྦྱོང་རང་ལ་ཕོ་ཀ་སི་བྱེད་ར། སློབ་སྦྱོང་ཀོན་སེན་ཊྲེ་ཤན་བྱེད་འདི་རུ་བྱེད། འདི་ནས་མ་སློབ་སྦྱོང་འདི་མུ་མཐུད་ནས་བྱས་ཡིན་པ་ཨིང་ལིཤ་དང་སའེན་སི་དང་མེཐ་སི་ལ། ཨ་ནི་ཨེ་འགྲོ་བསམ་སོང་ཨོ་ང་རྒྱ་གར་སློབ་གྲྭ་འགྲོ་ནས་ཡག་པོ་བྱུང་འདུག་ད་ཉམས་མྱོང་འདུག་ཡ། ཨེ་འགྲོ་རེད་ཤག་ད། ཡིན་ནའི་ད་ང་བོད་པ་སྤྱི་ཚོགས་ནང་ལོགས་ལ་སྐྱིད་པོ་འདུག་ག་ཅི་ལབ་ན། ད་ལྟ་བར་དུ་ང་ལོ་29ཟིན་ཚར་རེད། ལོ་26ངས་བོད་པ་སྤྱི་ཚོགས་ནང་ལོགས་ད་ང་གདོང་པ་ཕྱོགས་ནས་རྒྱ་གར་ཡིན་གྱི་རེད་དེ་ནས་ང་རང་བོད་པ་འགྲོ་ཚོར་གྱི་འདུག་དངོས་གནས་མང་ཆེ་ལབ་ན་བོད་པ་མཉམ་དུ་བོད་པ་སྤྱི་ཚོགས་ནང་ལོགས་ལ་སར་ཝའིབ་བྱས་ནས་སྡོད་ར་ད་ལྟ་ཡིན་ནའི་བོད་པ་སྤྱི་ཚོགས་ནང་ལོགས་ལ་རེད་རེད། སར་ཝིས་བྱས་སྡོད་ར་འོན་ཏེ་དེ་ཚོ་རེད་ལབ་ཡིན་རོ། དངོས་གནས་ཁོ་རང་སྙིང་རྗེ་རྒན་ལགས་ཁོ་རང་སྡུག་ཅག་འདི་མྱངས་ཤག་ར་སློབ་གྲྭ་དུས་ཚོད་ཅིག་ད་རེ་སི་ཛམ་ལབ་ར་རེ་སི་ཛམ་ཕེ་སི་བྱས་ཤག་ར་སྙིང་རྗེ། འདི་དཔེ་དཀའ་ལས་ཁག་པོ་ར་ད་འདི་དུས་ཚོད་ཐུང་ཐུང་རིང་མ་རེད་ད་ང་ཚོ་འགྲོ་ན་ལམ་ཁ་དཀྱིལ་མ་ལ་ད་རྒྱ་གར་གུ་རུབ་འགྲོ་ན་ཚར་གཅིག་སེ་འདྲི་ལ་ག་འདྲ་ཚོར་བ་སླེབས་འདུག་རེད་ཁྱོད་ཚོ་ལ་ནག་པོ་དེ་འདྲ་ལ་བརྩོན་པ། ཅིང་ཅང་འགྲོ་མང་མང་སུ་ལ་ན་ག་འདྲ་ཚོར་གི་ད་རྒན་ལགས་འགྲོ་ན་སྙིང་རྗེ་ལོ་ག་ཚོད་ཀོན་ཊི་ནིའུ་སི་ལི་ར་ད་འདི་དངོས་གནས་ཁོ་རང་སྙིང་རྗེ་རེད་ད་ང་ད་དྲང་པོ་ཤོད་ད་སེམས་པ་གཅིག་ཆགས་སུ་ཡ་ཇུ་གུ་ཇུ་གུ་འགྲོ་ཆགས་སུ་རྒན་ལགས་ཁོ་རང་དྲུང་ཞིག་འགྲོ་སྙིང་རྗེ་ད་འདི་རྒན་ལགས་ཀྱི་འདི་བཤད་དགོས་རྒྱུ་མཚན་འདི་ག་རེ་ལབ་ན་ཁྱོད་རང་ཚོ་ད་བརྙས་བཅོས་བཏང་མཁན་འདྲ་ཡོད་ར་ཁ་ཤས་མགོ་བཅད་མ་ཚུད་ནས་སེམས་ཅན་འདྲ་འདྲ་ཡོད་རེད་ཡ། མགོ་ཚོས་པ་མ་རེད་ད་སོ་སོ་ལ་མ་བྱུང་བར་དུ་སྒུག་བསྡད་རེད་ཡ། འོ་འདི་ཚོ་ཡ་ད་ཚོད་བཟུང་དགོས་རེད་ད་ཚོད་བཟུང་། ཨ་ནི་སྤུ་གུ་ལ་བརྙས་བཅོས་བཤད་ཆོ་མི་དགོས་ད་ག་སྣང་བ་མ་འགྲོ་ཕྲག་དོག་ཟ་ལམ་སང་རྐང་པ་བཟོ་ཡ་ད་འདི་འདྲའི་རིགས་འདི་ཁྱོན་ནས་ཡག་པོ་མ་རེད་ད་འདི་འདྲའི་བརྗོད་ཚར་ན་སློབ་གྲྭ་ནས་སྤེལ་གྱི་འདི་ཡོད་རེད་ད་སློབ་གྲྭ་ཁ་ཤས་ལ་འདི་འདྲའི་སྤེལ་མཁན་ཡོད་རེད་ད། རྐང་པ་བཟུང་ནས་ང་སློབ་གྲྭ་མང་པོ་གོ་མྱོང་རོགས་འདི་འདྲའི་སྤེལ་བཞག་གི་འདུག་ཡ། འོ་ནི་ཁྱོད་རང་ཚོ་ཚོད་བཟུང་དགོས་རེད་ད་འདི། བརྙས་བཅོས་འདི་འགྲོ་གི་མ་རེད་ད་ཧ་གོ་ར། ཨ་ནི་ད་ག་ནང་བཞིན་ད་ང་ཚོ་ད་གོང་ས་མཆོག་གི་རྗེས་འཇུག་པ་ཅིག་ཡིན་ལབ་ཀྱི་ར། ད་དུང་དེ་བརྩེ་བ་དང་སྙིང་རྗེ་བྱམས་དང་སྙིང་རྗེ་འཁྱེར་དགོས་རེད་ད་མང་ཤོས་ཡ། རེད་ང་ཚོ་སི་ལ་ནིང་སྦྱང་མཁན་ར་བྱམས་དང་སྙིང་རྗེ་དང་འདྲ། ཨ་ནི། དེང་སང་དུས་ཚོད་ལ་ཏན་ཏན་ཁག་པོ་རེད་ཤག་སྔོན་མ་འགྲོ་ད་མཐོང་གི་མི་འདུག་ར་སྔོན་མ་ཕྲུ་གུ་གཅིག་བྱས་ན། བསམ་བློ་བཏང་སྟངས་དང་ཚོ་ཡོད་སྲིད་ར། རེད་འོང་ཊོ་མ་ཁོ་རང་ཚོ་ཊོ་མ་ཁོ་རང་ཚོ་བྱུང་རྒྱུ་ད་ང་ད་ག་རེ་བསམ་རྒྱུ་འདུག་ན་སྔོན་མ་ཁོ་རང་ཚོ་ད་བོད་ནས་སླེབས་རྒྱུ་ཁོ་རང་ཚོ་ད་རྒྱ་མི་བ་ལ་བརྙས་བཅོས་འདྲ་ཟེར་འདྲ་བྱེད་ར། ཁོ་རང་ཚོ་ད་ག་རེ་བྱུང་རྒྱུ་ཡིན་ཚོ་ཁོང་ཁྲོ་ཕ་ར་སི་ཊྲེ་ཤན་དེ་ཚོ་སྟོན་ས་མེད། རེད་རེད། ང་ཚོ་ལ་སྟོན་ཡ་ཞིག་མཚམས་མཚམས་ད་ཕྲུ་གུ་ཚོ་འདྲ་ཡོད་རེད་ད་ག་གཞན་ཚོ་འདྲ་ཁོ་རང་ཚོ་རླུང་འགྲོ་ཟ་ར་ཞོན་གི་ནས་རྡུང་ས་ད་གཞན་པ་གཞན་པ་སུ་ལ་རྡུང་གི་ར་ང་ཚོ་ཡུལ་མི་ཕྲུ་གུ་ཚོ་ལ་རྡུང་ང་ཞོན་ང་གཅིག་པུ་མ་རེད་ད་ང་ཚོ་ལ་རེད་ཤག་གི་སླེབས་པ་ད་ཡོད་ཁོ་རང་ཚོ་རླུང་འགྲོ་ཟ་ར་ཕྱི་ལོ་ནས། གཅིག་རེད་ང་རླུང་སྟོན་ས་ གྱོད་ཤག་ད་ང་ཚོ་ལ་ད་ག་སླེབས་པ་ད་ཡོད་གཅིག་ཞུ་ཡ་ཞོན། ང་ཚོ་དཔེ་སྡུག་ཅག་མཐོང་སྐད་འདི་ད་ཁོ་ཚོ་གསུམ་ཕྲུ་གུ་ཁོ་རང་ཚོ་དོ་ད་ཧ་གོ་ཡོད་ཀྱི་རེད་ཚང་མ་ཨེ་འདྲ་རེད་ལབ་གོ་མ་རེད་ད་ང་རང་ཡིན་ནའི་ང་རང་ཅིག་ད་ད་ལྟ་བར་དུ་ང་བཤད་མྱོང་མེད་འོན་ཏེ་སྐད་ཆ་འདི་ར་རེད་རེད་སྙིང་རྗེ་རེད། ཅོ་ཅོ་ཁོ་རང་གིས་ང་ལ་དྲི་བ་ཞིག་བཏང་ས་རེད་སྙིང་རྗེ་དྲི་བ་དེ་ལན་མ་བརྒྱབ་ན་ཡག་པོ་མི་འདུག་དཔེ་ཡག་པོ་བཤད་སོང་རྒན་ལགས་ཁྱེད་རང་གིས་དངོས་གནས་ཁོ་རང་ར་ད་འདི་ལན་དེ་མི་མང་པོ་ཅིག་ད་གོ་གི་རེད་དྲན་བརྙས་བཅོས་བཏང་མཁན་དང་ལེན་མཁན་ཚང་མ་གིས་བརྙས་བཅོས་ཉི་མ་དང་པོ་ཟེར་བ་ནས་བྱས་ནས་ལམ་སང་ཁོ་རང་འདི་བྱས་རེད་ད་བརྙས་བཅོས་ཟེར་བ་བྱས་ན་ར་ལམ་སང་ཟེར་ཡ་འདི་མཚམས་བཞག་ཁ་ཤས་ལ་on the spot སུ་ཡིས་བརྙས་བཅོས་ཤོད་ན་ཟེར་ཡ་ཡོད་མ་རེད་ཁྱེར་ཡ་ཡོད་མ་རེད་ལན། རེད་རེད། དེང་སང་དུས་ཚོད་ལ་དངོས་གནས་སོང་། དངོས་གནས་རེད། ང་ད་ཉི་མ་ང་རང་ཕ་མ་ལ་མ་ལབ་རོགས་འོན་ཏེ་འགྱོད་པ་ཡོད་རྒྱུ་དེང་སང་ཨེ་འདྲ་བསམ་གྱི་འདུག་དེང་སང་ཕ་མ་དེ་ཚོ་ཡག་ག་ལ་སྙིང་རྗེ་ད་ཕ་མ་སྤུ་གུ་ཚོ་ད་ཁ་སང་ང་ལ་ཕ་མ་དེ་ཚོ་ད་ཕ་རེན་ཌ་ལི་འགྲོ་ད། ང་ད་ཉི་མ་པཱ་ལགས་ལ་ཞེ་ཉུ་ཨེ་འདྲ་ང་ག་རེ་བསམ་གྱི་འདུག་ལབ་ན་ཉི་མ་ངའི་པཱ་ལགས་སི་ཊི་རིག་ཚ་བོ་ཡོད་རེད། ང་ག་རེ་བསམ་གྱི་འདུག་ལབ་ན་པཱ་ལགས་གལ་སྲིད་ངའི་པཱ་ལགས་ལ་ལབ་ན་ཡོད་པཱ་ལགས་ཀྱིས་ང་ལ་རྡུང་གི་རེད་བསམ་ལ་ཡོད་ང་འོན་ཏེ་ཞེ་ཉུ་ཡོད་རྡུང་གི་ད་མ་རེད་ད་ཡིན་ནའི་ཨེ་འདྲ་ད་སུ་སློབ་གྲྭ་ལ་ཨེ་འདྲ་བྱུང་དེ་ར་ད་སྡུག་བསྔལ་ག་ཅིག་ད་ནང་ལ་ཡི་ལ་ཨེ་འདྲ་རྡུང་དེ་འདྲ་བྱས་ན་ཡོད། དེ་ང་ད་དངོས་གནས་ཨེ་འདྲ་ཊོ་མ་ནང་ལོགས་ལ་བསྡད་ཉིན་ནང་ལ་འགྲུལ་ར་སེམས་པ་སྐྱིད་པོ་མེད་རྒྱུ་འགྲོ་ཤི་བ་བུ་ཚོ་དོག་པོ་འགྲོ་ཤི་དེ། ནང་ཨ་ནི་སློབ་གྲྭ་གྲོལ་ར་ཨེ་ཡོད་སྐྱིད་པོ་དེ་ར་ནང་ལ་འགྲུལ་འགྲུལ་ཨེ་ནང་ལ་ཨེ་བསམ་བློ་དེ་འཁོར་དེ་འདྲ་བྱས་ར་ཨ་ནི་མཚམས་མཚམས་ནང་ལ་ལེར་གི་འདི་ག་བྱས་ལ་ཡ་ཤི་ཨ་མ་གི་ཆུང་ཆུང་ར་ཆུང་ཆུང་སྐབས་སུ་ཨ་མ་ཡི་གཟུགས་པོ་བཀྲུ་ཡིན་ནི་ཆེ་ཙམ་པ་འདི་སུ་ཡི་རྡུང་ཟེར་ལ་ཡ་ཤི་རྡུང་མ་སོ་བརྡབ་སོ་ལ་ཡ་ཤི་ཨེ་འདྲ་ལས་མེད་ནང་ལ་ལ། ད་དེང་སང་དུས་ཚོད་ཕྲུ་གུ་ད་ལམ་སང་ལབ་ཡི་ར། ཏིས་ཅིག་ཞུ་བ་ཙམ་གྱིས་ནི་ང་ལ་བྱེད་སོ་ལབ་ནི་ཡོད་རེད། ཀམ་པི་ལེན་སྤྲད་ལམ་སང་རྒན་ལགས། རེད། ད་བརྙས་བཅོས་འདི་མ་ཟེར་ལབ་ཡིན་ར། ཨ་ནི་བརྙས་བཅོས་བཏང་མཁན་ཚོས་ཡ། ད་བསམ་བློ་ཡག་པོ་ཞིག་བཏང་རོགས་བྱེད་ལབ་ཡིན་ར། སོ་སོ་ལ་གལ་སྲིད་ངའི་ས་ཆ་ལ་ཁྱོད་རང་ཚོ་ཡིན་ན་ཡང་ག་འདྲ་ཚོར་ས་རེད་ར། མི་གཞན་པ་ས་ཆ་ལ་ཁྱོད་རང་ཚོ་ཡོད་ན་ཁྱོད་རང་ཚོ་ལ་བརྙས་བཅོས་བཏང་ན་ཁྱོད་ཚོ་ཚོར་བ་ག་འདྲ་སླེབས་ས་རེད། འོ་འདི་བསམ་བློ་བཏང་རོགས་བྱེད་ལབ་ཡིན། རེད་འོ། འོ་འདི་ལབ་ཡིན་ར། ཨེ་འགྲོ་རེད། དངོས་གནས་འོ་ར་རྒན་ལགས་ཀྱིས་དཔེ་ཡག་པོ་གསུངས་སོང་ར། ཨ་ནི་ཚང་མས་ད་རྒན་ལགས་ཀྱིས་གསུངས་པ་དེ་ར་ས་ཚང་མ་ལ་ད་ལམ་ཁ་ཅིག་རག་ཡོད་རེད་དྲན་གྱི་འདུག་ར། འདི་བྱས་ར་འདི་ནི། རྒན་ལགས་ཀྱིས་ར་ཅིག་ཨ་ནི་ད་ང་ཅོ་ཅོ་ལ་དྲི་བ་ཞིག་བཏང་ཡ་ར། དྲི་བ་བཏང་ག་ད་འོ། ང་རང་ངོས་ནས་དྲི་བ་ཞུས། དྲི་བ་ད་དཔེ་མང་པོ་ཡོད། བསམ་བློ་འཁོར་སོང་ར། ད་ཅི་ཡང་ད་དྲི་བ་སུས་ཞུས་ཡོད། ཨོ་ཁེ། དྲི་བ་འདི་ག་རེ་ལབ་ན་ཡང་ད་ཅོ་ཅོ་ཁྱོད་རང་ད་ལྡི་ལི་དང་འདྲ་ལ་བསྡད་ཡོད་ར། ད་ག་བ་ཡིན་ནའི་ར། ཨེ་འདྲ་རྒྱ་གར་ད་རྒྱ་གར་ཡུལ་མི་ཡིན་ཚོ་མཉམ་དུ་ཨེ་འདྲ་ད་རྩེད་ཨེ་འདྲ་ཤོར་མྱོང་ཡོད་ད་ལྟ་བར་དུ་ཨེ་འདྲ། ཨ་ལས་རྒྱ་གར་ཡུལ་མི་རྩེད་ད་ཨེ་འདྲ་ལག་འཛིང་རེ་ཀོ་རེ་ཡིན་ནའི་རེད། ཁ་འཛིང་ཡིན་ནའི་རེད། ག་འདྲ་འགྲོ་ཡོད། ཨ་ལས་དེ་རྩེད་ཤོར་མྱོང་ལབ་ན་ད་མེན་ད་རང་ད་རེ་སི་ཛམ་ཡ། རེ་སི་ཛམ་འདུག་ད་དཔེར་ན་ཆ་བཞག་ན་སྙིང་རྗེ་ཁ་རོ། རྒྱ་གར་ཁ་ཤས་འདུག་ཡང་གཅིག་པ་གཅིག་རྐྱང་རེད། བྷ་ར་དར་ཁྱོད་རང་ལ་ད་ལྟ་བུ་ལི་བྱེད་ལབ་ཀྱི་ཡོད་ཡ། ཁོང་ཚོས་སྙིང་རྗེ་ཡ། རྒྱ་གར་ང་ཚོ་གི་འདི་ལབ་ཀྱི་ཡོད་ད། ད་གྲོང་གསེབ་ནས་སླེབས་ཀྱི་འདུག་ཡ། ཡ་སི་ཊི་ལ་སླེབས་མཁན་འདུག་ད། ཁོང་ཚོ་ཡང་ནང་སྐྱོ་དྲགས་ནས་ན་སྙིང་རྗེ། ཁོང་ཚོ་གུ་རུབ་གུ་རུབ་བསྡད་ཀྱི་འདུག་ཇ་འཐུང་ས་དེ་བ་ལ། ང་ཚོ་མཐོང་བ་ད་ལམ་སང་རོ་ཅིང་ཅང་མོག་མོག་ཨེ་འདྲ་འདུག་ལ་རོ། ཨ་ནི་ཁོང་ཚོ་རམ་ཁ་ཐུག་འགྲོ་སུ་མཚམས་མཚམས་སུ་གཅིག་པུ་འགྲོ་ཡ། ཨ་ནི་འཁྲུག་པ་འགྲོ་ཤོར་ཨེ་འདྲ་བྱེད་རོ། ཁ་ཤས་ཡང་སྙིང་རྗེ་མང་ཆེ་ད་འདིར་ད་སྙིང་རྗེ་འདི་ཕྱིར་ཨོ་དགོངས་དག་འགྲོ་ལ་ཕྱིར་ད། ཡང་ཁ་ཤས་ཡང་རྩེད་སྡུག་ཅག་ཤོར་འགྲོ་ཤོར་འགྲོ་བྱེད་རོ། ཁོང་ཚོ་ཡང་འདི་མེད་རྒྱུ་ལ་ནི་འགྱོད་པ་མེད་རྒྱུ་བྱེད་ཡ། ཅིག་ཅིང་ཅོང་དང་མོག་མོག་འགྲོ་ལ་ནི་འགྱོད་པ་མེད་རྒྱུ་འདི་འདུག་ཁ་ཤས་ཡང་། རེད་ཡང་། ནི་རྩེད་ཆེན་པོ་ཤོར་འགྲོ་བྱེད་རོ། ཨ་ནི་ཡང་ཀ་ཁ་ལེན་མཁན་རྒྱ་ཁོ་རང་ཚོ་སྙིང་རྗེ་ཡུལ་མི་དེ་ཚོ་རོགས་པ་བྱེད་ཀྱི་རེད། ད་ང་ཚོ་མཐོང་དུས་ད་ང་ཚོ་ཕ་ནི་མ་མ་ཧཱ་རཱ་ཤ་ཏྲ་འགྲོ་ཡིན་ན་རོ། ད་གཡུག་ཤོག་ཁོ་ད་དེ་རེད། ཆོས་པང་འགྲོ་རེད། སྙིང་རྗེ་ཡ་མ་བྱེད་སུ་ཡ་བྱེད་ལོ་ནི་ཁོང་ཚོ་གི་སྙིང་རྗེ་ཚུར་རོགས་པ་བྱེད་ཨེ་འདྲ་བྱེད་ནི་ཁ་སྤྲོད་མྱོང་ཨེ་འདྲ་འགྲོ་ཡོད་ང་ཡོད། ཁ་སྤྲོད་མྱོང་ཡིན་ནའི་གཅིག་པ་གཅིག་རྐྱང་ད་ད་ལྟ་རྒན་ལགས་ཁྱོད་རང་གི་སྒྲུང་བཤད་དུས་ང་འདི་ཚོར་ས། ང་ཚོ་ལ་ད་ཁ་ལོ་ད་སྐར་མ་ཁ་ཤས་ཅིག་ལ་རེ་སི་ཛམ་འདི་ཚོར་བ་ག་འདྲ་སླེབས་འདུག་ར། ཨ་ནི་རྒན་ལགས་ཁྱེད་རང་འགྲོ་ནི་ད་ལོ་མང་པོ་ཅིག་མྱངས་སླེབས་འདུག་ར། དེ་དངོས་གནས་ཁོ་ར། མིག་ཆུ་བཏང་ཡ་གི་འདི་གནས་སྟངས་འདི་རུ་ཆ་འགྲོ་ཆ་འགྲོ་བྱེད་ས་ང་དང་མིག་ཆུ་སེམས་པ་ནང་ལོགས་ནས་ད་ང་ལས་ལོ་ཤོར་གི་མེད་ཡ། ཡིན་ནའི་འདི་སེམས་པ་འདི་ལྗིད་ཁོག་ལྗིད་ཁོག་ཚོར་སོང་ཡ། ཚོར་ཐུབ་སོང་། འདི་དངོས་གནས་ཡག་པོ་མ་རེད་ད། འདི་གཅིག་མི་ལ་རེ་སི་སི་བྱེད་བྱེད་ད་འདི་ཁྱོན་ནས་ཡག་པོ་མ་རེད་ད། ཀུལ་ཚོ་མ་རེད་ད་ལོ། འོ་འདི་ཞུ་འདོད་བྱུང་སོང་། ང་ཡ་ད་ལྟ་སྐད་ཆ་བཤད་ཙམ་པ་ཏིས་དེའུ་འགྲོ་ཞིག་མི་འདུག་གང་ཡིན་ལབ་ན་སྔོན་མ་ཅིག་ད་སྐད་ཆ་ཡིན་ཚོ་ཊོ་མ་ཡིན་ཚོ་རང་ཅག་རང་ཅག་འཁོར་རོ། དེ་སྙིང་འདི་ལྗིད་ཁོག་ཆེན་པོ་འགྲོ་ཆ་བཞག་ལྗིད་ཁོག་ཡོད་ཆེན་པོ་འགྲོ་ཆ་བཞག་ཁོང་ཁྲོ་ཡོད་ཟེར་ང་མི་དེ་ཚོ་མཐོང་བ་དང་རྣམ་རྟོག་ར་ཟ་ཡ་ཤོད། ང་ལམ་ཁ་ལ་ད་ང་ལ་བརྙས་བཅོས་བྱེད་མཁན་སྤུ་གུ་ཚོ་མཐོང་ར་ང་རྣམ་རྟོག་ཡོད་ཟེར། མཐོང་བ་དང་ཡ་ཌའི་རེག་ཤན་གོ་ར་ཅེན་ཇི་ཡོད་ཡ་བར་བྱེད་མི་ག་ཅི་ན་སུ་སུ་བ་ཅིག་སྔོན་མ་བརྙས་བཅོས་བྱེད་རྒྱུ་དེ་བསམ་བློ་འཁོར་དུས་ཙམ་པ་ཡ། ད་རྒན་ལགས་ཁྱོད་རང་ང་ངེད་ཀྱི་ད་ག་ལ་དེ་བྱུང་ས་ལ་དེའི་ཐོག་རེད་ཡ། ད་འདི་མེད་པ་བཟོས་ཡིན་ན་རེད་ད། རྒན་ལགས་ཁྱོད་རང་ཡང་འདི་དགོས་རེད་ད། བྱམས་དང་སྙིང་རྗེ་ཡ། བྱམས་དང་སྙིང་རྗེ་ཤུགས་ཆེན་པོ་སྒོམ་དགོས་རེད། ཁོང་ཚོས་ད་སྙིང་རྗེ་ནང་སྒོམ་ད་ཡ། ང་འོ་འདི་ད་རེད། ཡིན་ནའི་ང་འདྲས་ད་ཞིའུ་ཞིའུ། སྒོམ་འདུག་མི་འདུག་འདི་མ་རེད་མ་རེད། ང་བསམ་བློ་བཏང་རྒྱུ་ཁ་ཤས་ལབ་ན་ངས་འདི་བསམ་ས་སྔོན་མ་བྱས་ཚར་ནི་བྱས་ཚར་རེད། ད་ད་ལྟ་བསམ་བློ་བཏང་ན་རེད་ག་རེ་ཆོ་ཡོད་རེད་ལབ་ནི་ནས་ཨོ་ཊོ་མེ་ཊིག་ལི་ང་ཚོ་མི་ལས་དེ། མི་ལས་དེ་མ་དེ་དེ་དེ་ཅེར། མཐོང་གི་འདུག་ལབ་ཡི་འདུག་འདི་ག་རེ། ཤ་ཡིན་ནའི་རྒྱ་གར་ནང་ལ་གཏམ་དཔེ་ཞིག་ཡོད་རེད་ད། ཨ་ལས། ཤ་ཡིན་ན་རུལ་འགྲོ་ཡི་རེད། ཡིན་ནའི་ག་སོ་སོ་ཞིག་མེ་མོ་རི་ཞིག་འདུག་དེ་ཚོ་རུལ་ཡ་ཡོད་མ་རེད། ཁ་ཤས་ལ་མེ་མོ་རི་དེ་ཚོ་ལོང་ལ་སི་ཊིང་དེ་ཡོད་ར། ད་སོ་སོ་མཉམ་དུ་སྡུག་པོ་བྱུང་རྒྱུ་ཡོད་ནའི་རེད། སྐྱིད་པོ་བྱུང་རྒྱུ་ཞིག་འདུག་རེད། ང་ཚོ་ལ་སྤྱིར་བཏང་གི་མེ་མོ་རི་དཔེ་མང་པོ་ཡོད་རེད། དེ་ནས་ང་ཚོ་མི་ཚེ་ནང་ལོགས་ལ་མེ་མོ་རི་ནང་ལོགས་ལ་མང་ཤོས་ག་རེ་འདུག་ལབ་ན་སོ་སོ་སྐྱིད་པོ་བྱུང་རྒྱུ་གི་དང་སོ་སོ་སྡུག་པོ་མྱོང་རྒྱུ་དེ་བྱུང་གི་རེད་བ། རེད། ང་རང་གི་ངོས་ནས་ད་གང་ཐུབ་ཐུབ་བྱེད་ཡོད་ར། ཡིན་ནའི་ད་བསམ་བློ་དེ་འཁོར་རྒྱུ་དང་ཡིན་ནའི་འདི་ཞེ་ན་ཚ་བོ་འདི་ད་ལེན་གྱི་མེད་ད། རེད། ཏིས་རིང་ག་ལ་མཐོང་ཙམ་པ་ཨོ་ཉི་མ་འདི་བྱུང་སོང་བ་ལ་དེ་ལམ་སང་ཕི་རེཤ་ འོ་འདི་བྱས་ང་རང་ཏིས་ཀུལ་ཌའུན་འགྲོ་བྱེད་ཡོད། ཏིས་དབུགས་འགྲོ་ཞིག་བཏང་ལྷོད་ལྷོད་བྱས་ནས་དེ་ང་རང་ཕར་ཚུར་འགྲོ་བྱེད་ཡོད། རེད་རེད། རེད་ཤག་ད་ང་འགྲོ་ནས་ད་ཁ་ནས་ཊེན་ཤན་འགྲོ་ཞིའུ་ཞིའུ་ད་ལེན་གྱི་མེད། རེད། ངས་ཁ་ནས་ད་ལབ་འོ་རེད་རེད། ངས་ཁ་ནས་ད་ལབ་འོ་ད་སྙིང་རྗེ་སྒོམ་ཡིན་ན་སྙིང་རྗེ་སོ་སོ་ག་སླེབས་དུས་ཡག་སུ་ཡིན་ན་དཀའ་ལས་ཁག་པོ་རེད་ར། It's easier said than done ལས་ཞོ། རེད་ཨང་། ཨིན་ཇི་གི་འདི་གཏམ་དཔེ་འདི་དངོས་གནས་རེད། ཡིན་ནའི་ད་ང་ཚོ་ར let it go ལས་ཞོ། ཁྱོད་རང་ལགས་སོ་རྒན་ལགས་ཁྱོད་རང་ལ་ཕན་ཐོགས་མེད་ན་ཁ་ཆེ་ཉར་གི་ཡོད་ལས་ཞོ། ཡང་ན་ད་སྙིང་རྗེ་བྱས་སྙིང་རྗེ་ཁོ་དུས་ཚོད་ཅིག་ཨེ་འདྲ་ཨུལ་ཊ་ཨེ་འདྲ་དྲན་ཞོ། ཁོ་ཉི་མ་སྙིང་རྗེ་བོད་ནས་མྱངས་ནས་སླེབས་རེད། རྒྱ་མིའི་འོག་ལ་ཉེས་རྡུང་སྡུག་ཅག་རག་རེད། ད་ཁོ་སྙིང་རྗེ་འོན་ཏེ་ཁོ་རང་ལ་ཊོ་མ་དེ་རྒན་ལགས་ཁྱོད་རང་སྟོན་ལས་ཞོ། མ་རེད། རེད། འོན་ཏེ་ད་ང་རང་ངས་འདི་བསམ་གྱི་འདུག་ར་སྙིང་རྗེ། ཁ་ཁ་ཡོད་མ་རེད་སྙིང་རྗེ། ད་འདི་ནས་མང་པོ་ཅིག་སྦྱང་ཡ་རག་རེད། ད་སྤུ་གུ་འདི་ཚོ་ལ་ཡ་རྒན་ལགས་ཀྱི་འདི་ཉམས་མྱོང་ད་ལྟ་ད་རྒན་ལགས་ཀུལ་རེད་ར། ཨེ་འདྲ་ རེད། ང་ཨེ་འདྲ་ཊེན་ཤན་འགྲོ་མེད། ཨེ་འདྲ་ཡོད་མ་རེད། གལ་སྲིད་ང་རང་ཨེ་འདྲ་འགྲོ་བསམ་བློ་འགྲོ་ཁྱུ་ཡིན་ན་ད་ང་ད་ལྟ་བོད་པ་སྤྱི་ཚོགས་ནང་ལོགས་ལ་ གོ་འདི་གི་འདི་མ་རེད་བ། རྣམ་རྟོག་རེད་ས་འདི་མ་རེད། རྣམ་རྟོག་ས་འདི་མ་རེད་རེད། ངས་ད་ད་ལྟ་ཡི་ལོས་ཡིན་ཨ་མ་བོད་པ་སློབ་གྲྭ་གི་དངོས་གནས་བསླབ་སྟངས་དེ་ཚོ་ཡང་དངོས་གནས་འདྲ་ཡ་མི་འདུག་ཨ་ལས། ང་ཚོ་བོད་པ་སློབ་གྲྭ་གི་ཕེ་སི་ལི་ཊི་ཡིན་ནའི་རེད། དགེ་རྒན་གྱི་ལས་ཀ་བྱེད་སྟངས་དེ་ཚོ་ཡིན་ནའི་ཡང་ལྷག་བསམ་རྣམ་དག་བྱས་ནས་བྱེད་དོ། ཨ་ལས། འོན་ཏེ་དཔེ་ཡག་པོ་མཐོང་གི་འདུག་ང་དངོས་གནས་སོང་ར། བོད་པ་སྤྱི་ཚོགས་ནང་སྐྱིད་པོ་འདུག་ང་སྐྱིད་པོ་ཡང་མང་པོ་བྱུང་མྱོང་ཡོད་ད། ཨ་ནི་འདི་ད་ལྟ་ངས་སྡུག་པོ་ཞིག་ད་ཅིག་བཤད་རེད་ད་ད་རིང་གི་བརྙན་ཐུང་ནང་ལོགས་ལ་ཡ། རེད་རེད་རེད། ཨེ་འདྲ་འགྲོ་ཞིག་རེད་ཤག་འདི་དྲི་བ་འདི་སླེབས་རེད་མ་གཞི། དྲི་བ་འདི་སླེབས་ནས་འོ་རྒན་ལགས་ཀྱིས་བཤད་རྒྱུར་མ་གཞི་ཡ་འདི་ལབ་འོ་མ་རེད་ད་ཚང་མ་ཨེ་འདྲ་རེད་ལབ་འོ་མ་རེད་ད་རེ་ཟུང་ཅིག་གིས་ད། རེད་མི་ཚང་མ་ད་མ་རེད་གཞན་པ་ང་བོད་པ་དེ་ཚོ་ལ་དགའ་བོ་ཡོད་ང་དངོས་གནས། རེད་རེད་རེད། ཨང་སེང་། ང་འགྲོ་ཡིན་ནས་དངོས་གནས་ཁོ་ར་རྒྱ་གར་ལ་དཔེ་དགའ་བོ་ཡོད་ད་དངོས་གནས་ཁོ་ར་ག་པར་འགྲོ་ནས་ར་ང་མ་ཧཱ་རཱཤ་ཊྲ་འགྲོ་ནས་རེད་ཨ་རུ་ན་ཅལ་ད་ཁོ་ར་ཚོ་ལྷོ་པ་འགྲོ་ས་ཡོད་ར། ཡིན་ནས་རྒྱ་གར་ར་ཨ་རུ་ན་ཅལ་པྲ་དེཤ་རྒྱ་གར་ར། ནང་ལོགས་ར། ག་པར་འགྲོ་ནས་ཀར་ན་ཊ་ཀ་འགྲོ་ནས་སྙིང་རྗེ་རྒྱ་གར་ཚོ་ཨེ་འདྲ་ལེར་ང་གཅིག་པུ་གཅིག་པུ་འགྲོ་གི་ཡོད་ད་ང་ཁ་ཆེན་གཅིག་པུ་བསྡད་ཁོ་ར། ང་ཡིན་གཅིག་ཡང་ཁ་ཤས་དེ་སྙིང་རྗེ་ཡང་སྤྱི་ཚོགས་ནང་བསྡད་བསྡད་ཞིག་ད་ང་ག་པར་མ་ཧེ་སོར་ཉི་མ་ཀོ་ལེཇ་ཡིན་དུས་ང་གཅིག་པུར། ཀར་ན་ཊ་ཀ་ལོ་ཀལ་མཉམ་དུ་ཁོ་ཚོ་ཨེ་འདྲ་ལས་འཁྲུག་པ་འགྲོ་ཤོར་ན་ང་ལ་འགྲོ་ཨེ་འདྲ་ཁོ་ཚོ་ངའི་ལག་པ་མར་ང་རོགས་པ་བྱས་འགྲོ་ལོ་སྙིང་རྗེ་རྒྱ་གར་ཚང་མ་འཆམ་པོ་འདུག་ཡ། གཙོ་བོ་དེ་ར་སོ་སོ་གི་སྤྱོད་པ་ཡག་པོ་ཁྱེར་བྱས་ན་རྒྱ་གར་བོད་པ་དབྱིན་ཇི་སུ་འདྲ་བྱས་ན་ར་མི་འཁྲུག་པ་ཤོར་གི་མ་རེད་ར། གང་ལྟར་གོང་ས་མཆོག་གིས་གསུང་གི་འདུག་བཀའ་སློབ་ནང་ལོགས་ལ། རེད་ཤག་དེ་དངོས་གནས་རེད་ཤག་ང་ཚོ་གི་པིས་བྱས་ཀམ་ཌའུན་བྱས་ཨ་ནི་ཀའིན་ནེས་དེ་ཚོ་གལ་ཆེན་པོ་རེད་ད། རེད། མི་གི་ལོགས་ཀ་རེད་མ་གཞི་གཞན་པ་ཚང་མ་ཁྲག་ད་མི་ཚང་མ་ཁྲག་རེད་བ། ཚང་མ་བདེ་བ་འདོད་མཁན་རྐྱང་རྐྱང་རེད། རྒྱ་གར་ལ་ཁྲག་དམར་པོ་དང་བོད་པ་ལ་ཚོན་ཁྲ་ནག་པོ་ལོགས་ཀ་དང་ཡོད་མ་རེད་བ། ང་ཚོ་ཚང་མ་མི་གཅིག་པ་རེད། དེ་ང་རང་ཚོས་བཟོས་བཞག་རྒྱུ་རེད་མ་གཞི་གཞན་པ་ང་ཚོ་ཚང་མ་མི་རེད་བ། རེད་ད་དངོས་གནས་ཚང་མ་པར་སེབ་ཤན་རེད་ད་ང་ཚོ་གི་པོ་སི་ཊིབ་ཐིང་ཀིང་ཡོད་ན་རེད་བ། ཚང་མ་སྙིང་རྗེ་མོ་མཐོང་གི་རེད། དེ་མིན་ཡང་མི་སྤྱི་ཚོགས་ཁ་ཤས་ཀྱིས་འདི་སྡུག་ཅག་རེད་ལབ་ན་ཁྱོད་རང་ལྟ་སྟངས་ཁོ་རང་ནག་པོ་སྔོན་ལ་ཁོ་རང་ནག་པོ་མཐོང་གི་རེད་ད། ནེ་གེ་ཊིབ་འགྲོ་རོ། འོན་ཏེ་རེད་ངས་ནི་ང་ཚོ་གི་མི་གི་སྐོར་ལ་ནག་པོ་ལབ་བཞག་ན་རེད་ད་སོ་སོ་མཐོང་གི་རེད། འབྲེལ་བ་མ་བྱས་བར་དུ་ཡིན་ནའི་འབྲེལ་བ་བྱས་ན་གཞི་ནས་ཧ་གོ་གི་རེད། རེད་ཨོ། པར་སེབ་ཤན་འདི་ངས་ནི་མའིན་ཌ་ནང་བླུགས་བཞག་ན། མཐོང་གི་རེད། མི་གཅིག་གི་སྐོར་ལ་ནེ་གེ་ཊི་བི་ཊི་འགྲོ་ལབ་དེ་ན་ད་ག་རང་གི་བསམ་བློ་དེ་ང་ཚོ་ཨེ་འདྲ་འཁྱེར་དུ་འོན་ཏེ་མེན་དེ་སུ་སུ་ལྟ་བ་རེད། རེད། སུ་སུ་ལྟ་བ་དེ་འགྱུར་བ་བཏང་ཡ་དེ་གལ་ཆེན་པོ་རེད་ལབ་བསམ་བློ་བཏང་སྟངས་དེ། རེད་རེད་དངོས་གནས་རེད། འོན་ཏེ་འདྲ་རེད་ཤག་དེ་ནས་ཨ་ནི། ཕལ་ཆེར་ཝི་ལོག་འདི་རིང་པོ་ཆགས་ཚར་ད་ཆུ་ཚོད། རིང་པོ་ཆགས་སོང་། སྐད་ཆ་བཤད་ན་ད་ཡོད་ཉི་མ་ཉི་མ་གོ་ས་རེད། འོན་ཏེ་ལན་འོན་ཏེ་ལན། བྲོ་བ་ཆེན་པོ་འདུག་ཉིན་མཚན་ད་ལྟ་ཡིན་ནའི་ཝི་ལོག་འདི་སྐར་མ་40ག་ཚོད་ནས་གཅིག་སླེབས་ཚར་ཤག་46་46་འགྲོ་སླེབས་ཚར་ཤག 46སླེབས་ཚར་ཤག Oh my God. འོན་ཏེ་འདྲ་རེད་ཤག་ཨ་ནི། ར་རྒྱུན་རིང་དྲགས་ན་ཡང་སྙིང་རྗེ་མི་མང་ཉོབ་ཀྱི་ར་ར། ང་ཚོ་མཇུག་མ་བཟོས་ར་ད་བརྙན་ཐུང་འདི། རེད་ཡིན་ད་ཡིན་ཡིན་ད་ཡིན། དགའ་བོ་ཞེ་དྲག་བྱུང་སོང་ཁ་སང་། ཅོ་ཅོ་འདི་རྡ་རམ་ས་ལ་མེག་ལོར་དབྱིན་ཡུལ་ལ་སྡོད་སྐོར་ལ་ཟ་ད་ང་ཚོ་ཞིག་ཨེ་རི་ཡ་ར་ད་མེག་ལོར་སྡོད་པ་ཡིན་ན། དགའ་བོ་ཞེ་དྲག་བྱུང་སོང་ཨ་ནི། ཅོ་ཅོ་འདི་ཐུག་པ་འདི་ཐེངས་དང་པོ་ཡིན་ལའིབ་ར། དཔེ་དགའ་བོ་བྱུང་སོང་ཨ་ནི། ཊའིམ་སི་པེན་ཌ་བྱས་དུས་ཡོད། ཐུགས་རྗེ་གནང་བཀའ་དྲིན་ཆེ་ལབ་ཡིན་པ། ད་རིང་ངས་ཅོ་ཅོ་ལ་ཕོན་བཏང་ཡིན་པ། ཅོ་ཅོ་ཁྱོད་རང་དུས་ཚོད་མི་ལ་དེ། དུས་ཚོད་སུ་སུ་སུ་ཕེ་མི་ལི་ཊའིམ་ཡོད་རེད་ཚང་མ་ཡོད་རེད་བ་ད། ང་ཆེད་དུ་དུས་ཚོད་དེ་གལ་ཆེན་པོ་བཏོན་རོགས་ཐུགས་རྗེ་གནང་ལབ་ཡིན། ཨོ་གོ་གོ་ཨ་ནི་རྒན་ལགས་ཁྱོད་རང་འགྲོ་ནས་དངོས་གནས་ལས་ཀ་དཔེ་ཡག་པོ་བྱེད་ཀྱི་འདུག Thank you. ཨ་ནི་བསྔགས་བརྗོད་ཡོད་རྗེས་སུ་ཡི་རང་ཡོད་མུ་མཐུད་ནས་ར་སེམས་ཤུགས་མ་ཆག་ནས། ཡིན་པ་ར། ཨ་ནི་བརྙན་ཐུང་མུ་མཐུད་ནས་བཟོ་རོགས་བྱེད། ལགས་སོ་ཐུགས་རྗེ་གནང་བཀའ་དྲིན་ཆེ། ཡ་རྒན་ལགས་ཚེ་རིང་། ཡ་ཡ་རྣམ་པ་ཚང་མ་ལོ་ཨ་ནི་ཐུགས་རྗེ་གནང་ལབ་ཡིན་རོ། ད་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། ག་ཅི་ལབ་ན་བརྙན་ཐུང་འདི་རིང་པོ་ཆགས་ན་ཡང་ཡག་པོ་ཡོད་མ་རེད། མི་མང་ཡིན་ཚོ་བོར་བྱས་ར་ཡང་མཇུག་མ་མ་འོངས་པ་ཡང་བརྙན་ཐུང་གཞན་པ་བཟོས་ཆོག་གོ་རང་ཚོ་ཡང་ད་དེང་སང་འགྲམ་ལ་བསྡད་ཡོད་ད་རྡ་རམ་ས་ལ་ལ། རེད་རེད། ཨ་ནི་གཞན་པ་ནེག་སི་ཊི་བརྙན་ཐུང་ནང་ལོགས་ལ་མཇལ་ཡོང་རོགས། རེད། ཨ་ནི་གལ་སྲིད་ངེད་ཀྱི་བརྙན་ཐུང་འདི་ཐེངས་དང་པོ་གཟིགས་ཀྱི་ཡོད་ན་ཡང་ཡིན་གཅིག་མིན་གཅིག་དགའ་རྟགས་སྤྲད་རོགས་བྱེད། ཨ་ནི་སབ་སི་ཀ་རའིབ་བྱེད། ཨ་ནི་གང་མང་མང་ཤེར་བྱེད་རོགས་བྱེད་ལབ་ཡིན། ལགས་སོ། ཐུགས་རྗེ་གནང་བཀའ་དྲིན་ཆེ། ཡ།